ཚ་ཡོད་མ་རེད་ཤིང་ཚ། ད་ལྟ་རྡོ་རྗེ་ལགས། ལོ། དེ་བོད་ཤོག་རེད་པས། དེ་བོད་ཤོག་འདི་བོད་ཤོག་གཅིག་ལ་ག་ཚོད་བྱེད་ཀྱི་རེད། ད་འདི་ངས་ཀྱི་བོད་པའི་རྩ་ནས་ཉོས་རེད་བ། བཀྲ་ཤིས་ལགས་ད་ལྟ་དེ། གཞན་སྤྱི་བཏང་བྱས་པ་ཅན་དེ་ལ་ཤོག་གུ་དེ་འདྲ་གཅིག་ལ་སྒོར་མོ་3་དང་པེ་ཤ་50་རེད། ཨ་ལས། རེ་རེ་བྱས་ན། དེ་ངས་སྒོར་མོ་པེ་ཤ་50་50་བྱས་ཡིན་པ། ཡ། ཁེ་པོ་འགྲོ་བྱུང་ཨ། མི་ཚང་མ་སྦྱར་སྐྱོར་རེད་ད། ཨ་ལས། ཆ་ཚང་ཤོག་གུ་སྦྱར་སྐྱོར་རྐྱང་རྐྱང་རེད་དེ། ད་ད་ལྟ་སྟག་གི་རྔ་མ་བྱས། འདི་ལ་ངེད་ཀྱིས་ད་ལྟ་འདི་ལས་དགོས་ར། ཧྥམ་འདི་ཕར་གཏོང་། ག་རེ། ཧྥམ་འདི་ཕར་གཏོང་ལས་དེ་ཅི་གི། ཧ། ག་ཚ། ཅི་གའི་སྐྱེ་མེད་ལས་བ་རེད་ཅི་ག། ཅི་ག་ཨ་ལས་ཨང་། མེ་ཏོག་ཤར་ཡོང་། ཨ་ལས་ཅི་གའི་རྒྱལ་མོ། ཅི་གའི་རྒྱལ་མོ་ལ་ཙི་ཀ་ཁྱི་གདོང་དཀར་ཡག་པོ་ཞིག་འདུག་སེ་ཚང་མ་འདི་ཚོ་སང་ཉིན་འདི་བྱས་དེ་སྐོར། དེ་ལྟ། ཡ། འདི་ཚོ་ཚང་མ་ང་ཚོ་ཤོག་གུ་གི་སྤུ་དེ་ཕུད་བྱས། ཤོག་གུ་སྤུ་དང་དེ་ཕུད་ད་རེད། རེད་མ་རེད། དེ་ནི་ཟེར་ལྟ་གི་བ། ད་དུ་སྟེ་འདི་སྤུ་དེ་འདྲ་མཐོང་གི་འདུག་ཆུང་ཆུང་ཆུང་དེ་འདྲ་སྤུ་ཆུང་ཆུང་དེ་ཚོ་འཐེན་བྱས་འདུག་ཨ་ནི། འོ་འདི་འཐེན་ཨ་ནི་མིག་ད་དེ་མིག་སྤུ་དང་། དེ་ལ་དཀར་བྱས། ད་ཨེ་རེ་བྱེད་འོ་ར། ང་ཚོས་དེ་སེའུ་དང་ཅི། འདི་ག་ནེམ་རྒྱ་རྒྱ་ཚུགས་ཤིག་དང་། ཨ་ལས། ད་ཚུགས་པ། ཨོ་འདི་ཡ་མ་འཐེན་དགོས་རེད། ཨ་ལས། ད་ཚིག་འདི་འདི་རེད། ད་འདི་འདི་རེད། ཕྱི་རྒྱལ་གྱི་ཡིན་པ་རེད་ཕྱི་ད། ཕྱི་རྒྱལ་རྒྱལ་མོ་ས། ཕྱི་གི་རྒྱལ་མོ་ས། ཕྱི་རྒྱལ་གཞན་པ་ཞིག་བསྟན་པ། ད་འདི་ཚིག་ཚ་བ་གཏོང་དགོས་རེད་ད། འདི་འདི་སྤྱི་བཏང་ཚ་རེད་དེ། མེ་ཏོག་རེད་ཚང་མ་མེ་ཏོག་མེ་ཏོག་ཟེར་རྒྱུ་རེད་བ། མེ་ཏོག་ཡིན་པའི་གོང་ཏོག་རེད། ཨ་ལས་ད་གང་ལྟར་ཤོག་གུ་རྐྱང་རྐྱང་སྦྱར་བསྡད་ཡོད་ར་ཁྱོད། བྲིས་སྐྱོ་མ་རག་ཅེ། ག་བ་བྲིས་སོང་། ད་ལྟ་དེ་འདི་ཚོ་འདི་ཚང་མ་ཤོག་གུ་ར་ད། ཤོག་གུ་ཚང་མ། རི་མོ་ཅིག་བྲིས་ཡོད་མ་རེད། ག་བ། ཨ་ལས་ཆ་ཚང་ཤོག་གུ་སྦྱར་ཅེ། ཤོག་གུ་ཁོ་ར་ཚང་མ། འདི་ད་བསོད་ནམས་རྡོ་རྗེ་བསོད་ནམས། འདི་ཅི་ག་གི་ལྕམ་སྐུ་ཞབས་ཨེ་རེད་བ། ཨ་ལས། ད་ཅི་གི་ལྕམ་ཟེར་ད་དེ་འདྲ་ཞིག་རེད། ད་དེ་ངས་སྐྱབས་བཅོལ་མཁན་དེ་ཚོ་འདུག་བ་སྐྱབས་བཅོལ། སྐྱབས་བཅོལ་ཨོ། ནི་ངས་འདི་ལས་ཡོད། L'autre côté du monde, l'autre côté du monde, the other part of the world. དེ་ལ་ས་མི་ཚང་མ་གཅིག་འགྲོ་གི་ཡོད་རེད། ག་བ་འགྲོ་གི་ཡོད་མེད་ཧ་གོ་གི། ད་འདི་ཚང་མ་སྐྱབས་བཅོལ་ཡིན་པའི་ཁོངས་སུ་ད་འགྲོ་གི་ཡོད་རེད། ཅིག་འགྲོ་གི་འདུག་བ། དེ་གཅིག་འདུག་བ། ད་དེ་ནས་ཟ་གི་ཡོད། མི་གི་བི་ཀེ་ཀྱན་གཡུག་གི་ཡོད། ཡང་གྲུ་གཟིངས་འདྲ་བོ་ཞིག་སླེབས་བྱས་ཁོ་ཚོ་ལ་སྐྱོབ་གི་ཡོད། ཧ་གོ་ཡོད་མ་རེད། ཧ་གོ་ཡོད་མ་རེད། ད་ནི་འགྲོ་གི་ཡོད་རེད་མི་འདུག་ག་བ་འགྲོ་གི་ཡོད་མ་ཧ་གོ་ད་འདུག་ས་ད་མི་དེ་འདྲས་སྤུ་གུ་ཁྱི་སྐྱོ་འགྲོ་དེ་འདྲས་དང་། ཅི་ཡོད་རེད། ད་དེ་གི་བསམ་བློ་ཞུ་འཁོར་རོ་དེ་བསམ་བློ་ཞུ་བཏང་རོ། ང་རང་གི་བསམ་བློ་བཏང་ཕྱོགས་ཀྱི་འདི་རེད་བ། བ་དེ་ག་རྡོ་རེད། རྡོ་ཡིན་པའི་ཁུལ་རེད། ལམ་ཁ་ཡིན་པའི་ཁུལ་ག་རེ། ལམ་ཁ་ཡིན་པའི་ཁུལ་མདོག་ཟེར་ད་སོ་སོ་ག་རེ་ད་མི་སོ་སོ་ག་རེ་བསམ་པ་དེ་ཁོ། ཨ་ལས། སོ་སོ་བསམ་བྱུང་། ང་རང་བསམ་པ་ཁོ་དེ་ཤེས་ཤིག་སྒང་ལ་རོ། སྒང་ལ་གཅིག་འདུག་ཨ་ནི་རི་མོ་དེ་འོ་འདི་ག་རེ་ཡིན་པའི་ཁུལ་རེད་ཁྱེད་རང་བྱས་ན། འདི་ཚང་མ། རྡོ་རེད་ག་རེ། གནམ། གནམ། གནམ་གྱི། གནམ་བྱས། འདི་བ་དེ། ཆུ་དང་དེ་ཚོ་འདྲེས་མ་ད་ག་ག་འདི་རེད། ཡན་ཚོན་ཁྲ་དེ་ག་འདྲ་རེད་ལབ་དུས་ཙམ་པ་ཡན་ཤོག་གུ་དེ་འདྲས་འདི་སྦྱར་དུས་ཙམ་པ་འདི་ཚོ་ཤོག་གུ་བལྟས་མ་རེད་བྱས་ན། ཤོག་གུ་ནང་ལོགས་ལ་ག་དུས་ནས་ཁ་མ་འདྲ་གཉིས་ཡོད་རེད། ཨ་ནི་ཤོག་གུ་སྔོན་པོ་འདུག་ཨོ་རེད། འདི་ངས་འདུག་སྦྱར་ན། ཚོན་སྔོན་པོ་འདི་ཐོན་གི་རེད། ད་འདི་རྒྱབ་ལོགས་ནས་སྦྱར་ན། འདི་ཡོང་གི་རེད་ཚོན་ད། ཨ་ལས། ངའི་སྔོན་པོ་གཅིག་རེད། ཨོ་དེ་འདྲ་བྱས་ན་མཚམས་མཚམས་ཤོག་གུ་ཚོ་ཚོ་རེ་ཆུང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 ་རེ་བྱས། ཁྱོད་གནམ་དེ་ལ་ཚོན་སྣ་གཅིག་མ་བྱས་བྱས་གྲུ་བཞི་གྲུ་བཞི་ག་ཅན་བྱས། ད་གྲུ་བཞི་གྲུ་བཞི་ཟེར་ན་དམིགས་བསལ་ང་ཕལ་ཆེར་འདི་རེད། འདི་འདི་ཐག་ཆོད་རེད་ལ་ཚོན་འདི་ཤོག་གུ་དེ་འདྲའི་བཀོག་ཅིག་སྦྱར་བྱེད་འདུག་འདུག་བྱེད་འདི་ཡོད་བ། ཚང་མ་ལོ་ལ་གནམ་ལབ་དེ་ལ་ཚོན་མདོག་གཅིག་པ་ཡོད་མ་རེད་བ། གནམ་ལབ་དེ་གཅིག་པ་རྒྱུན་ཡོད་མ་རེད་བ། འདི་ཚོ་གནམ་ལབ་དེ་ད་གང་སོ་སོའི་མཐོང་ཕྱོགས་འདྲ་བོ་ཞིག་རེད། གནམ་ལབ་དེ་མི་འགའ་ཤས་སྔོན་པོ་མཐོང་གི་རེད། མི་འགའ་ཤས་ལྗང་གུ་མཐོང་གི་རེད། མི་འགའ་ཤས་དཀར་པོ་མཐོང་གི་རེད། ཨ་ནི་ཡ་གི་ད་ད། ཡ་གི་ཉེ་གནམ། ཨ་ལེ། དེ་དཔེ་རི་མོ་བྲིས་རྒྱུ་འདྲ་བོ་ཞིག་རེད་དོ། དཔེ་དེ་རི་མོ་བྲིས་པ་ནང་བཞིན་མིན་ན་ཡིན་རྒྱུ་ཚང་མ་ཤོག་གུ་སྦྱར་རྒྱུ་རེད་བ། ཚང་མ་ཤོག་གུ་རེད། དེ་སྐུ་ཞབས་ལགས་གཉིས་འདུག་རེད། རེད། པོ་ཏ་ལ་བྲིས་ཡོད་པས་ཁྱོད་ད་ལྟ་བར་དུ། པོ་ཏ་ལ་ད་ཡོད་ནི་བྲིས་མེད། ད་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 རེད་པས། ཀླད་པ་ན་གཅིག་སླེབས་སོང་ན་མ་གཏོགས་ད་ལྟ་དམིགས་བསལ་གྱི་འདི་མེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་དེ་ཤོག་གུ་སྦྱར་ཡོད་རེད་བ། རེད། དེ་ག་དེ་ག་ཚུགས་ཤིག་ནེམ་གྱི་གི་ཏོ་ཏག་ཏག་རེད། ཨོ་དེ་ཚེར་དྲུག་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་དེ་འདྲ་བ་ཞིག་རེད། འདི་ངོ་མ་ང་འགྲེམས་སྟོན་བྱེད་ས་དེ་འདྲ་ད་འགྲེམས་སྟོན་བྱེད་ཤོག་གུ་མང་པོ་བྱས་ཡོད། དེ་ནི་གང་ཡིན་འདི་ན་ནིང་ཞིག་ཡོད་རེད་བ། འདི་བ་འདི། ཨོ་འདི་ན་ནིང་གི་རེད། ཕྱི་ཟླ་8་པ་གི་ནང་ལ་ན་ནིང་འདི་ད་ལྟ་ང་ཚོའི་རྩིག་པ་དེ་རེད་བ། མ་རེད། ཨ་ནི། འདི་ངེད་ཀྱི་ད་ངོ་ཤེས་པ་པར་པ་ཞིག་མཉམ་དུ་ང་གཉིས་འགྲེམས་སྟོན་བྱས་ཡིན་པ། ངེད་ཀྱི་རི་མོ་འདི་བྱས། འདི་པར་པ་ཞིག་རེད་བ། ཨ་ལེ། འདི་ལ་བྱས་ནི་ད་ལྟ་ངས་ཁྱེད་རང་གཅིག་སྟོན་ཡོང་ངས་རི་མོ་ལ་དངོས་གནས་ཤིག་ད་དུ་གཅིག་གི་ཝོག་ཤོབ་རེད་དེ། འདི་ཚང་མ་ཡོད་མ་རེད་བ། བེད་སྤྱོད་ཡོད་ར། བེད་སྤྱོད་ཡོད་པ་རེད་བ། བེད་སྤྱོད་ཡོད། ད་རྗེས་མ་བྱས་ན་ད་ཤོག་གུ་མང་པོ་ཆགས་སོང་ན་ནི་ངས་སྦྱར་རྩི་ཉོས་ཤོག་གུ་བླུགས། ཤོག་གུ་ཟེར་ཆུ་བླུགས་བྱས། འདོར་གྱིན་ད་ཚང་མ། ཨ་ལེ་ཨ་ནི། ཡང་བེད་སྤྱོད་བཏང་ཡོད་ར། དེ་རེད་ད་དེ་དེ་རེད་ད་དེ། གཅིག་གི་གད་མོ་འདི་ཡག་པོ་འདུག་གཅིག་ཐུབ་པས་ཡོད་རེད། ཐུབ་པས་གཅིག་ཡོད་མ་རེད། ད་ནང་ང་ལ་རི་མོ་གཉིས་མ་གཏོགས་བསྟན་མ་ཚར་ཁྱོད། ཡ་ངས་གཞན་པ་ཞིག་བསྟན་པ། གཅིག་དེ་ངས། དེ་ཆེན་པོ་ཞིག་འདུག་དེ་རྒྱབ་རེ་རེ་ཐུང་ལྟ་དེ་རེད། ལྟ་དེ་བསྟན་ཚར་ཡིན་པ། ད་ངས་དེ་ཞིག་བསྟན་པ་དེ་ངས་ཁྱེད་རང་ཁ་ཤས་འདི་ང་ཚོ་སེམས་པ་དེ་སུ་གུ་སུ་གུ་སུ་གཏོང་བྱ་དེ་རེད། ཨ་ལེ། མི་གདོང་ཁོ་འདི་འདྲའི་ལས་ཀ་བྱེད་དུས་ཙམ་པ་གདོང་མཐོང་བ་དང་ཧ་གོ་མི་ཁོ་མཐོང་བ་དང་། རེད། སྒྱུ་རྩལ་པ་གི་ཁོ་ཐུན་མོང་མ་ཡིན་པ་རེད་བ། ཁོ་སེམས་པ་ཁོ་སུ་ག་ཚོད་གཏོང་ཡོད་དུས་ཙམ་པ། སྙིང་རྗེ་མཐོང་གི་མི་འདུག་བ། ཨོ་རེད། ཀླད་པ་ཚང་མ་འཐོར་བསྡད་རེད་བ། དེ་ཁྱོད་ཀྱི་འདི། དེ་ཤིང་འདི་ཀླད་པ་འདྲ་བོ་འདུག་དེ། ཁྱོད་འགྲོ་རྒྱུ་ཡོད་རེད་བ་དེ། འགྲོ་རྒྱུ་ཡོད་རེད་བ། ཨ་ལེ། དེ་སྙིང་རྗེ་མོ་ཤོར་ཞིག་དེ། དེ་ད་ལྟ་ཤིང་རྩ་བ་རེད་བ། ཨ་ལེ། ཤིང་གི་རྩ་བ་བྱས། འདི་ཟེར་བ་ཟེར་དེ་འདྲ་རྒྱབ་འདུག་བ་ངས་ད་ལྟ། ད་དེ་ཁྱེད་རང་གིས་རྒྱབ་སྐྱོར་བ་དེ། འདི་ད་ང་རང་རྒྱབ་སྐྱོར། ད་ག་རང་གི་ཨར་ཊི་ཞུ་བཟོས་ད། འཇམ་པོ་ག་འདྲ་བཟོས། འཇམ་པོ་རེད་ཙོ་པོ་ལི་ཤི་བཏང་ཡ་ད་དེ་བཏང་མི་ཤིང་བཏང་ནས། ཨ་ལེ། དེ་གཙང་ཟེར་ག་དེ་ཚོ་གདོང་འདི་ག་ལ་དེ་ག་ལ་ཡན་རྒྱ་གོ་ནས་ཁྱོད་ཤིང་བཏང་། ཁྱོད་ཀྱི་ད་ལྟ་སྒྱུ་རྩལ་འདི་རེད་འདི་ཤོག་གུ་གཅིག་པུ་རེད་མིན་ད་ནི། མ་འདྲ་མ་འདྲ་རེད་ད། ད་ལ་ད་ག་རེ་ག་རེ་མིང་ལ་ད་དེ་ལ་ག་ལ་རེད། ཧྥ་རན་ཆི་སྐད་ལ་ག་ལ་རེད་དེ་འདྲའི་རིགས་ལ། སི་ཀྲུལ་ཅོག་ལག་བུད། ལག་བུད་ལ་དེ་ཙམ་པ། བུད་ལ་དེ་ཙམ་པ་བཟོ་ལྟ་ཁྱད་དམིགས་བསལ་མེད་པ་བྱས། རྡོ་ཡིན་ན་རྡོ་རིལ་རིལ་འདྲ་བོ་ཞིག་འདུག་ཨ་ནི་ཁོ་ར་ཁོ་ར་ཅིག་སྟོན་ཡ་ཞིག་འདུག་ལག་བུད་ལ་དེ་ཙམ་པ་ཀོན་ཌི་ཤིན་གང་ཡང་ཡོད་མ་རེད། ཨོ་ཁེ། དེ་འདྲའི་འདྲ་བོ་པེན་ཊིང་འདྲ་བོ་གཟབ་གཟབ་འདྲ་བོ་བྱེད་ཡོད་མ་རེད། ཨ་ལེ་ཨོ་ཁེ། སོ་སོ་གི་འདུག་སྟེ་བྱས་ཨ་ནི་ཁོ། ངང་པ་འདྲ་བོ་ཞིག་མཐོང་རོགས་ཨ་དེ། ཨོ་རེད། དེ་ངང་པ་བཟོས་བཞག་ད་ར་རེད། ཨ་ལེ་ཨོ་ཁོ་རང་ཚོ་ག་རེ་མཐོང་ནས་མཐོང་མི་འདུག་ཨ་ལེ། ཁྱེད་རང་ལ། ད་འདི་ཚང་མ་ཁ་འདི་སེར་ཁ་རྒྱག་ར་ཚང་མ། ཨོ། ཁོ་ཟ་མི་ཟ་ཁོ། ཁོ་འདི་མ་འོངས་པ་ལ་རི་མོ་བྲིས་བཟོ་ཡ་ཡིན་ད་ད་ལྟ་ཚ་འདི་ག་རེ་ཡིན། བ་དེ། ཤིང་རེད་དེ། མ་རེད། སྦྲུལ་གྱི་པགས་པ་འདྲ་བོ་འདུག་མ་རེད། འདི་ད་ནི་ངས་གཞི་ནས་བཟོ་ཡ་རེད་ད་བཟོས་ཚར་རྒྱུ་རེད་ད་ལྟ་འདི་བེ་སི་འདྲ་བོ་ཞིག་བཟོས་རེད་བ། འདི་ད་གིན་ཁྱོད་ཀྱི་ལ་ན་ཞིག་ད་གིན་གྱི་འདི་ཡོད་རེད་བ། ཕ་གི་ཚང་མ་རློན་པ་བཟོས། ཨོ་འདི་སྒོ་ང་རེད་སྒོ་ང་གི་སྒོ་ང་གི་བླུགས་ས་པགས་པ། སྒོ་ང་ཨ་ལེ་སྒོ་ང་བླུགས་ས་ཨང་སྒོ་ང་བཙོང་དུས་ཨང་། འདི་བྱས། འདི་བ་ལ་ལྕགས་དྲ་ཡོད་རེད་བ། ལྕགས་དྲ་ཟེར་ན་ཨ་ལེ་ཡང་ལྕགས་རྒྱབ་ལྕགས་རྒྱབ་ཞིག་འདུག་དེ་བྱས་བཟོ་ལྟ་དེ་བཟོས་ད་དེ་ནས་ག་ལེ་ག་ལེ་ད་ལས་ཀ་བྱེད་འོ་རོ་བ་འདི་ག་ལ་ད་ངས་བཟོ་ལྟ་གཅིག་པུ་རེད་ཤག་དེ་བྱས་ཅིག་ཀ་ཞིག་སྟེ། དེ་སྒོ་ང་གི་བླུགས་ས་པགས་པ་དེ་རློན་པ་བཟོས། འདི་བསྡུར་དགོས་རེད། བསྡུར་བྱས་ནི་ཁྱེད་རང་བཟོས་བཞག་ར། རེད་དེ་ད་འདི་ལ་སྦྱར་རྩི་བླུགས་རེད། འདི་སྦྱར་རྩི་བླུགས་དེ་ལ་སྦྱར་དགོས་རེད། ཨ་ལེ། འདི་ལ་འོན་ཏེ་གཅིག་པ་རེད་འདི་ལ་ག་ལེ་རེད། འདི་གཅིག་པ་རེད་འདི་ཚོ་ད་ད་ལྟ་དེ་དམིགས་བསལ་གྱི་དེ་མིང་གང་མེད་གང་ཟེར་ན་ཁོ་ང་འདི་ དེ་རེད་བ། ཀོ་ལ་ཞི་ལི་རེད་བ། འདི་ཀོ་ལ་ཞི་རེད་བ། ཀོ་ལ་ཞི་ལི་ཙམ་པ་ཀོ་ལ་ཞི་ལི་ཙམ་པ་འདི་རེད་བ། སྦྱར་བ་ལ་འདི་རེད་བ། ཀོ་ལ་འདི་ག་རེ་འདི། འདི་ཉི་མ་འདི་ཁྱོད་བཟོས་ནས་འདི། གློག་བཟོས་དུས་ཙམ་པ། གློག་ད་ལྟ་ཁྱེད་རང་ནང་ཅིག་མཐོང་སོང་། འདི་ཚོ་ངས་འདི་འདྲས་བྱེད་ཀྱི་ཡོད། ཚང་མ་ལ་ལྕགས་ཚང་མ་ལ་སྦྱར་བྱས་སྦྱར་ཟེར་ནས། འདི་འདྲས་བཟོས། ཚ་ལ་བརྒྱབ་བྱས་ཨ་ནི་འདི་ག་ལ་གཞི་ནས། ཤོག་གུ་འདི་སྦྱར་བྱས། ཤོག་གུ་འདི་སྦྱར། མང་པོ་ཞིག་སྐྱེ་བར་དུས་ཚོད། འདི་འདི་གཉིས། འདི་ཚོ་ད་ག་དེ་སེམས་པའི་ནང་ལ་ཁྱེད་དམིགས་བསལ་ཁྱེད་མི་འདུག་ད་ག་ཅིག་མཐོང་ན་སྙིང་རྗེ་རོ་ཞིག་མཐོང་སོང་བ་དེ་བྱས། ཁྱེད་རང་བཟོས་ར། མ་བཟོ་དེ། ལྕགས་དེ་ངའི་ག་རེ་རེད་བ་འདི་རྒྱབ་ལོགས་ཤིག་འདུག་བ། གཞན་ཁྱེད་མ་རེད་བ། གཞན་དག་ཁྱེད་མ་རེད། ལྕགས་ལེབ་ལེབ་ཞིག་ལྕགས་ལེབ་ལེབ་ཞིག་རྙེད་སོང་། དེ་ངས་དེ་དམིགས་བསལ་ཁྱེད་ཡོད་མ་རེད་ལ། འདི་གཅིག་པར་ད། ཁྱོད་ལ་ར་ཅོ་འདུག་བ་དེ། ར་ཅོ་དེ་ཡང་ཁ་ཚིག་དང་ངོ་ཤེས་པ་ཞིག་སྤྲད་སོང་། ད་དེ་ངས་ག་རེ་བཟོས་བ་ཧ་གོ་མ་སོང་། ད་ཞག་ཞིག་ཡོད། འདི་ཇིབ། ང་ཚོ་ཇིབ་ཡོད་བ། ཇིབ། ཇིབ་འདུག་བ་དེ། ཇིབ་དེ། དེ་ཁྱོད་རང་UFO་འདུག་བ་ཁྱོད། སྐད་རྒྱག་རེད། ད་ད། ཡང་ཡིན་ད། ཐབས་ཤེས་ཤིག་དང་། རྐང་གླིང་འབུད་པ་འགྲོ་ཆེ་ཟེར་གི། ཡོང་གི་ཕོར་མི་འདུག་ཨ་ལེ། དེ་UFO་ཞིག་འདུག་དེ། ངས་བཟོས་དེ། ག་བ་ཡིན་ན་ཧ་གོ་མེད་དེ། ག་རེ་ཞིག་ག་རེ་ངས་ཧ་གོ་གོ་མ་རེད། ད་ག་ཚོད་དེ་མི་ཡུལ་ཟེར་ན་མི་ག་རེ་ཞིག་ཧ་གོ་གོ་མ་རེད། ཨ་ལེ། ད་གོ། འདི་ཁྱེད་རང་ད་སེམས་པ་མ་སྐྱིད་པའི་སྐབས་ལ་བཟོས་རོ། མིང་འདི་མིང་ལ་ངས་འདི་ལ་confusion། Confusion། འདི་ལ་སེམས་སུ་ད་ཀླད་པ་འཐོར་ད་ག་རེ་བཟོ་དགོས་ག་རེ་བཟོ་ཧ་གོ་ན་ནི་ཤོག་གུ་སྦྱར་ཤོག་གུ་སྦྱར་དེ་མི་འགྲོ་ཡོད་དེ་ངས་འགྲོ་མིང་ཧེང་བཏང་རྒྱུ་འགྲོ་དེ་འདྲ་ད་ཅིག་འདུག་ཨ། དེ་ལ་ཟ་མི་ཚང་མ་ནག་པོ་རེད་འདུག་ཨ། འདི་ལ་སེམས་པ་དེ་གོ་ས་དོག་པོ་ཡོད་དུས་སེམས་པ་དེ་མི་ནག་པོ་མ་མཐོང་གི་མི་འདུག་ཨ། ཨ་ནི་རང་བཞིན་གྱི། རང་བཞིན་གྱི་དེ་འདྲ་འགྲོ་ཆགས་ཡོང་གི་འདུག་ཨ། ཤོག་དེ། ཨ་ལེ། ད་ད་ལྟ་འདི་ག་རེ་ཡིན་མིན་ཁྱོན་ནས་ཧ་གོ་གོ་མ་རེད། ད་incomplete་ལོ་ར་ད་མ་རེད། incomplete་མ་རེད། completed། completed་རེད། ཨ་ལེ། དེ་ལ་སོང་ངེད་ཀྱི་ད་ལྟ་ན་འདི་ན་ང་ཚོ་ཀླད་པ་ནང་འདུག་ཨ། ཀླད་པ་དེ་ལས་ཀ་ཡག་པོ་མ་བྱེད་དུས་རྩ་དེ་ཚོ་ག་ས་ག་འགྲོ་དེ་ཡོད་འགྲོ་འདུག་ཨ། ཁྱོད་དེ་འདྲ་འདྲེ་དུས་ཚོད་ཚེས་གྲངས་ག་ཅིག་འགེགས་མེད། ཚེས་གྲངས་གལ་ཆེན་པོ་མ་རེད། རྒྱབ་ལ་ཡོད་རེད། ཨ་ལེ་ས་ཡི་དེ་རྒྱག་འདུག་ཨ། ཨ་ལེ་2017། བཀྲ་ཤིས་བདེ་ལེགས། ཨ་ལེ། འདི་ཡི་འདི་དེ་ནམ་རྒྱུན་གྱི་ང་ཚོའི་གི་ག་རེ་དེ་གི། འདི་འདི་རེད། ད་ལྟ་འདི་སྤྱི་བཏང་འདི་འདི་ཤ་སི་ཡོད་པ། ང་འདི་འདྲ་མང་པོ་འདུག་ཨ། ཤ་སི་ཡོད་པ། འདི་ང་ཚོ་ཐང་ག་བྲིས་དུས་བེད་སྤྱོད་བཏང་འདི་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། ཨ་ལེ། གཅིག་པ་རེད། ཨོ་རེད་ཤག་ཨ་ལེ། ཤ་སི་ལས་ག་ལ། ཨ་ཧ། ད་འདི། ཚ་དུས་ཙམ་པ་དེ་ག་འདི་ཚ་དུས་ཙམ་པ་ད་ཁོ་སྡུག་བཞག་བཞག་ན་རྡོག་ཉོ་འདུག་ཨ། དེ་མ་ཡོང་ཞིག་འདི་ག་ལ་འདི་ལ་case American་ཟེར། ཨ་ལེ། American case་ལ་ཙམ་པ་ཁོ་འདི་གཅིག་ཡིན་དེ་distance་དེ་འདུག་ཨ་ཚང་མ། སྟོང་པ་བྱས། སྟོང་པ་བྱས། ཨ་ཧ། འདུག་འདུག་ཨ་ནི་ཁོ་མཐོང་བར་བྱས་ནས་ཁོ་སྙིང་རྗེ་མོ་འདུག་གང་ཟག་མཐོང་ཡོང་འདུག་ཨ། ཨོ་འདུག་འདུག་སྙིང་རྗེ་མོ་འདུག་ད་case European་ལ་དེ་ཡིན་པར་བྱས་ན་བཀག་རེད། ཕ་གི་ཕ་གི་ཕ་གི་འགྲོ། ཕ་གི་དང་། ཨོ་འདུག་འདུག་འདུག་དེ་ཚོ་འགྲོ་རེད། རི་མོ་ཕྱེད་ཀ་ཚོ་བརླག་འགྲོ་རེད་ཁྱི་དེ་ལ། ཨ་ལེ་འདུག་འདུག་འདུག་དེ་སྙིང་རྗེ་དང་བེ་ཏོ་ཁ་ར། འདི་ག་ཡོད་ར། བེ་སྙིང་རྗེ་རེད་དེ། འདི་ལ་ད་ངེད་ཀྱི་confusion་ལ་ནི་ཅི་ཡོད་མིང་ཆེ། ཨ་ལེ་འདི། ད་ཁྱོད་འདི་འདྲའི་རིགས་ཆེ་ཤོས་ག་ཚོད་བཟོས་ད་ལྟ་བར་དུ། ཆེ་ཤོས་ངས་བཏོན། ད་ལྟ་བསྟན་རེད་པས། ཆེ་ཤོས་ངས་བཏོན་དེ་ནི་ཏེས་ཤིག་ཡོང་གི་སྐྱོན་མེད། དེ་འདྲའི་ཤ། ད་ལྟ་གློག་གི་ནང་ལ་ཡག་པོ་ཞིག་བཟོས་འདུག་ཨ། འདི་གི་འདི་དཔེ་འདི་འདྲ་ནང་ལ་ཡོད་དེ་ཕ་གི་རྒྱབ་ལ་འདུག་ཨ། འདི་འདྲ་གསལ་ར་ཞིག་འདུག་ད་གིན་གི་ཕ་གི་འདུག་ཨ་ཕ་གི། འདི་ན་བྱས་ནས་ཁོ་རང་ཤུ་གུ་ག་བྱས་སོབ་ས་བཟོས་འདུག་ཨ། Tintin in Tibet། འདི་ལས། ཨ་ལས་ཉ་དེ་ཁྱེད་རང་བཟོས་ཡོད་རེད་དོ་དེ། འདི་རེད། Poisson du futur། ཝའོ། མ་རེད། Poisson du futur་ལ་འདི་རེད། འདི་ལ་ཕ་གི། ཨ་ཧ། ཉ་ཞིག་འདུག་ཨ། མ་འོངས་པ་གི་ཉ་ལ་ཉ་དེ། ཨ་ལས། Poisson du futur་ལ་མ་འོངས་པ་གི་ཉ་ལ་འདི་རེད། ཨ་ལས་ལས། ད་འདི་རུ་འདི་བསྟན་གྱིན་ད་ད་དམིགས་བསལ་ཞུ་འདི་ད་འདི་ང་ཡིན་ས་རེད་བས། ད་ཆུང་ཆུང་ང་གྲངས། ཆུང་ང་གྲངས་མ་རེད། འདི་ད་ཆེ་དྲགས་རེད་བ། ཆེ་དྲགས་རེད་བས། ད་འདི་ལས་ལྷག་ད་ངས་བཟོ་ཐུབ་མ་ལ་དུས་ཚོད་སོང་ད་དུས་ཚོད་ཞིག་འགྲོ་གི་འདུག་གྲོགས་ལ། དུས་ཚོད་ཞུ་འགྲོ་རེད། ད་འདི་ཡང་འདི་ཤོད་ད་དེ་ལས་ཡང་མང་པོ། ཀོ་ཨ་ཐ་མ་ངས་ཁྲིད་ལ་ཅིག་འགྲོ་རོགས། དཔེ་ཁོ་ར་ཞུ་འདུག་ད་བས་དཀོན་མཆོག་གསུམ། འདི་ཚོ་ཚང་མ་འདི་རེད། ད་ཤོག་གུ་སྦྱར་བྱས་ནས། ཤོག་གུ་ཁོ་ར་སྦྱར། འདི་འདི་རེད། ད་ལྟ་འདི་མེ་ཏོག་གི་ལོ་མ་སྐམ་རྒྱུ་ད་ལྟ་འདི། རྩྭ། ཨ་ལས། མ་གེ་གི། མ་རེད། འདི་མེ་ཏོག་ད་ལྟ་འདི་ཨི་རིས་ལ་ནི་ད་ལྟ་སྟོན་གོ། ཨ་ཧ། ཁོང་ཚོའི་གི་རྩྭ་རེད་བ། འདི་ནི་རེད། ཁོ་རྩྭ་རེད་བ། ཁོ། འདི། རྩྭ་ཟེར་ནི་ལོ་མ་རེད། ལོ་མ་སྐམ་རྒྱུ་བྱས། ཕ་གིའི་བཟོས་རེད་དུས་ཙམ་པ་ཁོ་བཙོས་འོ་བ། ཨ་ལས་བཙོས་བྱས་ཧ་ཧ་ནི། ནང་བཙོས་རེད། ཨ་ནི། ཆུ་དུས་ཙམ་པ་ཁོ་ལྷབ་ལྷབ་ཆགས་འདུག་དོ། འདི་ནི་སྦྱར་ཐུབ་རེད། ཤིང་ད་ལྟ་ཁ་ཐུག་བྱས་ན་སྦྱར་ཐུབ་མི་འདུག་རེད་རེད། ད་དེ་དེ་མ་རེད། ཨ་ལས། ད། ཨ་རི་བི་དེ་ལོགས་ཀ་ཞིག་ལ། ཨ་རི་བི་དེ་ལོགས་ཀ་ཞིག་ལ་ཙམ་པ། ཊེམ་པལ་མ་ཡོང་གི། ཊེམ་པལ། ཆུ་ལོག་བ་ལ་ཆུ་ལོག་དང་དེ་འདྲ་མ་ཡོང་སྔོན་གྱི། ཨ་ལས། ཨ་རི་བི་དེ་ལོགས་ཀ་ཞིག་ད་ཡོང་གི་ཡོད་རེད། ད་ཡོང་བཞིན་ཡོད། ད་ཁྱེད་རང་རྒྱང་རིང་པོ་ནས་ལྟ་སོང་ན། དེ་དེ་ཤིང་དེ་ཚོ་ཚང་མ་ཕར་འགྲོ་གི་འདུག་ཨ། འགྲོ་གི་འདུག་ཨ། འདུག་འདུག་འདུག་ཨ་ནི་ཤིང་དེ་ཚོ་ཚང་མ་ཟག་རྒྱུ་བྱས་ཆུ་སྒང་ལ་རྒྱ་མཚོ་སྒང་ལ་ཕློཊ་བྱེད་ཀྱི་འདུག་ཨ། འདི་ཆར་པ་རྒྱག་གི་འདུག་ཨ། ཆུང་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 དེ་མཐོང་གི་འདུག་ཨ། ཆུ་འདི་འདྲ་ཡོད་རེད། ཆར་པ་ཆུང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 ་འདྲ་བོ་རྒྱག་ཡོད། འདི་ཚོ་ཚང་གནམ་གཤིས་ད་ལྟ་གནམ་འགའ་ཤས་ཀྱིས་སྔོན་པོ་མཐོང་གི་རེད། འགའ་ཤས་དཀར་པོ་མཐོང་གི་རེད། འགའ་ཤས་སེར་པོ་མཐོང་གི་རེད། ཨ་རི་བི་འདི་ལོགས་ཀ་ཞིག་ལ་འདུག་བ། ཧྥ་རན་ཆི་སྐད་ནང་ལ་དེ་འགྲེལ་བཤད་ད། L'arrivée de l'orage. Explain, please. En français? Ça s'appelle L'arrivée de l'orage. Voilà, ça c'est le titre de mon travail. Et ça c'est que des papiers collés. Papier collé, ce sont que des fibres. Fibre means fiber. Oh, collage, fibre collée. Donc tu colles, tu colles, tu colles, mais par contre, j'ai aucune idée. I don't have any idea what you will give. But then only the, you know, how to say that, I'm like, collage. They talk to me in letter, you know, and I see that. It will be like that. Before you just go on. Like this, I go on. Yeah. I go on this. I don't know what will go. What will happen? What will happen? What will he indicates me? I don't know. But it will go on. And someday you will finish it. Yeah. And you don't know what it would become in the future. In the future. And འདི་མིང་ག་རེ་བྱས་ག་འདྲ་བཏགས་ཡོད་དེ་ལ། ཨ་རི་བི་དེ་ལོགས་ཀ་ཞིག་ལ་ཙམ་པ་མིང་འདི་འདི་རེད། ཟ་ང་སེང་ཡོང་གི་འདུག་ལྷུང་གཟུགས་མ་བརྒྱབ་སྔོན་ལ། ལྷུང་གཟུགས་རྒྱབ་ཡས་ཀྱི་གྲ་སྒྲིག་འདྲ་བོ་བྱུང་གོ་ད། འདི་འདྲ་དེ་ཙམ་པ་ཤིང་འདི་ཚོ་མགྱོགས་མགྱོགས་ཀྱི་ཕར་རེ་མགྱོགས་ཚུར་རེ་མགྱོགས་འོག་ལ་ཟ་ཆར་པ་རྒྱབ་ཀྱི་ཡོད་པ་འདྲ་བོ། ཆར་པ་སིབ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 ་རྒྱབ་ཀྱི་ཡོད་དེ་ཆུ་ལོག་རྒྱབ་ཀྱི་ཡོད་པ་འདྲ་བོ། ཤིང་འདི་ཚོ་འདུག་ཨ། འདུག་འདུག་ད་འདི་ཀོ་སྐར་མ་གཅིག་གོ་འདི་ད་དུས་ཚོད་ཞུ་དགོས་ར་དེ་ལ། ཨ་མ་དུས་ཚོད་དང་གྲངས་ཀ་རྒྱག་གི་མེད། ཁ་ཤས་ལེགས་དོ་ང་ཆུ་ཚོད་ག་ཚོད་འགོར་སོང་། ཆུ་ཚོད་འགོར་རེད་ག་ཆུ་ཚོད་ ཨ་འདི་ད་འདི་བཙོང་ན་ག་ཚོད་རེད། དེ་ངས་དེ་སྒོར་མོ་2000 3000 3800 ལྷག་ཞིག་དེ་ཅི་ཡོད་ཨ། ཨ་ལེ་ཨ་ཧ། དཔེ་ཞུ་འདུག་དངོས་གནས་ཧང་སང་ཡ་ཞིག་གི་དཀའ་ལས་ཞུ་རྒྱབ་འདུག་ད། ཌི་ཊེལ་ཞུ་འདུག་ཨ་ནི་ད་ཤོག་གུ་གཅིག་རེད་མི་འདུག་ཤོག་གུ་མང་པོ་སྦྱར་འདུག་ཨ་ནི། ཤོག་གུ་འདྲ། ཤོག་གུ་སྒང་ལ་ཤོག་གུ་སྦྱར་འདུག་ཤོག་གུ་སྒང་ལ་ཤོག་གུ་ཤོག་གུ་སྒང་ལ་ཤོག་གུ་ཤོག་གུ་སྒང་ལ་གཏོང་ན་མང་པོ་ཡོད་ཤོག་གུ། ད་འདི་གཅིག་རེད། འདི་ལས་ཆུང་བ་ཞིག་བཏང་ངེས་འདུག་ན། ད་འདི་ཆེ་གྲངས་རེད་བ། ད་འདི་ད་དུ་མ་དུ། ཆེ་ཤོས་འདི། ཆེ་ཤོས་ཆེ་ཤོས་འདི་རེད་ད། ཨ་ལས། འདི་ལ་ད་ངས་བཟོ་ཐུབ་ན་ད་བཟོ་ད་བཟོ་ད་ཐུབ་རེད། འདི་ན་བཟོ་ཡ་གི་ད་བྱེད་འདོད་མི་འདུག་ཡ། དུས་ཚོད་ཞིག་ཐུག་འདུག་ཨ། དངོས་གནས་རེད། ད་གཞན་པ་ཞིག་ཡོད་རེད། ཨ་ཧ། ཨེ་གཅིག་འདི་ད་ལྟ་རྒྱ་རོམ་ཞིག་བཟོས་ནས་ཁ་སང་ཚར་ཡོད་མ་རེད། ཨ་ཧ། ཡ་གི་འདི། ཨ་ཧ། རྒྱབ་ལོགས་བེག་གྲའུན་ཌི་ཚོ་ཚང་མ་དེ་རེད། ཨོཾ། ཨོཾ་མ་ཎི་པདྨེ་ཧཱུྃ། འདི་ཤོག་གུ་ཁོ་རང་རེད་བ་དེ། ཤོག་གུ་རེད་ཆ་ཚང་། ད་ལྟ་ཚར་ཡོད་མ་རེད་ལོ། ཅི་སྟེ་ཞིག་ད་རང་ཚོ་གུས་ཞབས་ཞུ་དགོས་རེད་བ། ཨོ་རེད། དེ་འདྲ་ཟིན་པ། ད་ལྟ་ངས་བཟོས་ཤིག་བཞག་ན། ཨ་ལས། ད་འདི་ཁྱེད་ཀྱི་གཞན་པ་ཞིག་ཁྱེད་ངའི་གུས་པའི་གི་རི་མོ་ར་འདྲ་བོ་འདྲ་བོ་ཞིག་ཁྱེད་ཀྱི་གུས་པའི་རི་མོ་ཞིག་འདི་དམིགས་བསལ་ཞིག་ཁྱེད་ཀྱི་ཡོད་མ་རེད། དངོས་གནས་ཀྱི་ཁྱོད་འདིར་འདུག་བ་ཁ་ལག་རེད། སྒྱུ་རྩལ་པ་དངོས་གནས་རེད་འདུག་ཨ། This འདི་འདི་རེད། ཨོ། You know, we know that everybody is using the woods everywhere. ཤིང་ང་ཚོ་བེད་སྤྱོད་གཏོང་གི་ཡོད་རེད། ཨོ་རེད། ཡིན་ནའི་ང་ཚོ་གི་འདི་ཤིང་འདི་དེ་ཡང་མི་ཚེ་ཡོད་པ་དེ་ང་ཚོ་བསམ་འཁོར་མི་འདུག་བ། ཤིང་ལ་ཚེ་སྲོག་ཡོད་པ་དེ། ཚེ་སྲོག་ཡོད་པ་དེ། ད་དེ་ངས་ཚེ་སྟོན་ཡ་རེད། ཤིང་ལ་ཤིང་ལ་དེ་ལ་མི་ཚེ་ཁོ་རང་ཚོ་ལ་ཚེ་ཡོད། ཚེ་སྲོག་ཡོད་རེད། ད་དེ་ཤིང་ཁྱི་རེད་བ། འདི་ཆ་ཚང་ལོ་གཅིག་གཅིག་གཅིག་རེད་བ། ཨན་རེ་རེ་ག་ལོ་གཅིག་གཅིག་རེད་བ་ཚང་མ། དེ་ག་མང་པོ་ཡོད་རེད། ལོ་ཁོ་རང་ཚོ་རེད་འདི་ཡོད་ད། ང་ཚོ་གི་ལོ། ཤིང་གི་ད་མི་ཚེ་འདི་ཧ་གོ་ཡ་ཞིག་རེད། ཤིང་གི་ རི་མོ། ཨ་ལེ། འདི་ཤིང་འདི་འདུག་ཁ་གཏུབ་པ་ཡིན་ན་སྐྱིད་འདུག་བ་དེ། རེད། སྐྱིད་འདུག་ཟེར་ན་འདི་ན་ང་ཚོ་ཡག་པོ་དོ་སྣང་བྱེད་དུས་ཙམ་པ་ཁོང་ཚོ་དེ་ཚང་ང་ཚོ་ལོ་གཅིག་ད་འདི་ག་ལ་བ་ར་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་འདུག་སྟངས་རྒྱབ་ད། ཨོ་རེད། བྱེད་དུས་ཙམ་པ་ཅི་བ་འདི་སེན་ཊར་བ། ཨ་ལེ། ནུས་ལ་དུས་ཙམ་པ་འདི་མཚམས་མཚམས་དེ་ནི་དེ་རིང་ཁུར་གི་འདུག་ཁ་ས་དེ། ཤིང་ལ་འཛེར་པ་འདྲ་བོ་བྱུང་། ཨ་ལེ། ཨོ་དེ་ནས་དེ་རི་མོ་དེ་ཨ་བོ་རི་ཇིན་འདྲ་བོ་ཆགས་འདུག་དེ་ངས་ཤོག་གུ་གཅིག་གཅིག་གཅིག་ཕྱིན་སྦྱར་ར་ད། ཤོག་གུ་རེ་རེ་བཞིན་སྦྱར་ར་དེ། ད་དེ་དེ་དེ་བོད་ཟེར་དེ་བོད་དེ། ལག་པ་འཆང་འགྲིག་རེད། ད་དེ་ཟེར་བོད་ཡིག་རེད། འདུག་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཁ་ཤས་དེ་ངས་ད་ལྷག་དེ་ཀྱོ་ཤོག་གུ་ལྷག་ཀྱོ་ཚོ་ཚོ་ངས་མ་གཡུག་པའི་ཆེད་གཡུག་གི་མ་རེད་བ། གཏུབ་ཅིག་དེ་ཕར་བླུགས། འདི་གཞས་ཚིག་རེད། རེད་ཤག་ཧ། གཞས་ཀྱི་ནོཊ། འདི་དཀྱིལ་མ་འདི་ག་རེ། འདི་དཀྱིལ་མ་དེ་ཚོ་ད་ག་མི་སེ་ཧ་གོ་མེད། དཀྱིལ་མ་དེ་ག་འདུག་ཁོ་རང་ཁོ་རང་དེ་འདྲའི་འགྲོ་བཞིན་ཁ་ཤས་ཀྱི་མཐོང་ཡ་བྱས་ན་ང་ལ་དེ་ཚོ་པ་མི་ཚེ་གི་འདི་རེད་བ། 2019་རུ་ད་དེ། ང་རང་ལ་དེ་མི་ཁ་ཤས་ལ་དེ་ཚོ་མི་ཚེ་གི་རེད་བ། ཁ་ཤས་ལ་དེ་ཚོ་པ་དེ་ལ་འདུག་ཁོང་ཚོ་གི་བྱེད་ཚོ་སྐྱེ་དམན་དྲན་ད་སྤུ་གུ་ཆགས་བྱས། ལྟེ་བ་ལ། ཨ་ནོ་ལྟེ་བ་བྱས་མ། སྤུ་གུ་ག་ལེ་ག་ལེ་ག་ལེ། འདི་འདྲ་བོ་རེད་ཤག་ཁོ་ཚོ་གི་ནད་འདྲ་འདྲ་མཐོང་ཡོང་གི་འདུག་བ། དེ་རེད། དེ་ལ་ཙང་ཨར་ཚང་མ་ལ་སོ་སོ་གི་བསམ་ཚུལ་གཅིག་ཡོད་རེད། མི་གཞན་པ་གི་མཐོང་ཕྱོགས་གཅིག་ཡོད། དེ་ལ་ཁོ་ལའི་བ་སི་གི་ཡོད་འདུག་ངེད་ཀྱི་གཅིག་བཟོས་ཡོད་རེད། གཞན་པ་དེ་ཚོ་གཅིག་བཟོས་ཡོད་རེད། ངེད་ཀྱི་གཅིག་མཐོང་གི་ཡོད་རེད། ཡ་ཁྱེད་རང་ཚོ་ག་རེ་མཐོང་གི་འདུག་ཅིག་ལྟ་ད། ཡ་ངས་ཡག་པོ་བལྟས་ངེས་ད། ཨ་ནི་ཁྱེད་རང་ཚོ་ག་རེ་མཐོང་བ་འདི་དེ་ལ་མ་ནོཊ་མ་མཆན་རྒྱབ་ཤོག་ད་ནི་མ། Whatever you see, just put, what do you call it? ག་ལེར་ད་དེ་ཨིན་ཇི་ཚིག་དེ་ཁྲིད་མ་བྱས་སོང་། Comment, just give comment below. Yeah. Just comment below, okay? What do you see here? འདི་རྡོ་རྗེ་བསོད་ནམས་རྡོ་རྗེ་ལགས་རེད། ཁོ་རང་གི་ད་ལྟ་སྒྱུ་རྩལ་གྱི། ད་སྒྱུ་རྩལ་གྱི་སྒྱུ་རྩལ་མང་པོ་ཞིག་གནང་གི་འདུག་སྟེ་སྒྱུ་རྩལ། ད་འདི་ངས་ཕར་བསྟན་བཞག་པ། ཨ་ཧ། ང་ཚོ་ད་ལ་འཇུག་ལ་ཞིག་ལ་འཇུག་ལ་ཞིག་ལ་འཇུག་ཡིན་ལ། ད་ལྟ་འདི་དཔེ་སྙིང་རྗེ་མོ་ཞིག་འདི། འདི་ད་ཁྱོད་དཀའ་ལས་ཞུ་རྒྱག་ཞིག་དང་པོ་འདི་སྔོན་འདི། འོ་འདི་ཞུ་དཀའ་ལས་རྒྱག་ཞིག་ཁྱོད་ཁོ་ཚོ། Simple. ད་འདི་ཆུང་ཤོས་འདི་རེད་བ། Simple art. ཨ་ལས། ཞི་བདེ། ངེད་གཉིས་ཞི་བདེ་ལ་འགྲེལ་བཤད། ཨ་ལས། ཞི་བདེ། མཐོང་ཚུལ་ཙམ་ལ་སེམས་པ་ཚིག་ཚིག་འདི་ཡོང་གི་འདུག་སེམས་པ་ཚིག་ཚིག་ངེས། སེམས་པ་ཚིག་ཚིག་ངེས་འགྲོ་ཡོང་ཡ་ཅིག་འདི། What do you see? Just comment below. Okay. ཨ་ནི། འདི་ངས་འགྲེལ་བཤད་རྒྱག་གི་རེད། ད་ལྟ་ཁྱོད་མ་འོངས་ཀྱི་ཉ་ས། མ་འོངས་པ་གི་ཉ་ར། མ་འོངས་པ་གི་ཉ་ལ་ར། ག་ལ་བར་དོན་དག་མ་འོངས་པ་ལ་ཚོ་མ་འོངས་པ་ང་ཚོ་ཉ་མི་ཚོ་ཉ་དེ་ཚོ་གཙང་མ་རེད། ཉ་དེ་ཚོ་ཤིང་། ད་དེ་ས་ཉ་དེ་ཚོ་ནང་ལོགས་ཁོང་ཚོ་སོང་ད་ལྟ་ཤིང་། གཟུགས་པོ་ག་ལ་ཤིང་སྐྱེ་རྒྱུ་དེ་འདྲའི་དོན་སྲིད་ཀྱི་རེད། སྦོམ་དང་དེ་འདྲའི་མང་པོ་ཡོད་དུས་ཙམ་ལ་དེ་ད་ང་ཚོ་གི་དོ་སྣང་བྱེད་དགོས་མ་རེད་མ་གཏོགས། པ་ལ་སི་ཊིག་དང་དེ། པ་ལ་སི་ཊིག་དང་དེ་ཚོ་ཚང་མ་སྦྱར་ཡོང་གི་འདུག་བ། དེ་ཚོ་ནང་ལ། མ་འོངས་པ་ལ་ང་ཚོ་དེ་འདྲ་རེད། ཕྱི་རྒྱལ་མི་ཚོ་རེད་ད། དེ་འདྲ་ཡོད་ན་ད་ང་ཟ་ས་མ་རེད། ཟ་ཡ་ག་ཚོད་ཟ་བ་རེད་ད། ཟ་ཡ་རྒྱུ་ཆ་སྐོར་ཆགས་ཀྱི་མ་རེད། ཆགས་ཀྱི་མི་འདུག་བ། དེ་འདྲ་འདྲ་ཆགས་མ་འོངས་པ་གི་ཡིན་ལབ་ཡོད། དེ་འདྲ་འདྲ་ཆགས་ཀྱི་རེད། ང་རང་ང་མཐོང་ཡོད་ད། འདི་ད་ལྟ་འདི་གི་རེད་བ། ག་རེ་ཟ། སྒོ་ང་བླུགས་ས་འདི་གི་བཟོས་རེད་བ། ད་འདི་ངོ་མ་ད་ལྟ་ངེད་ཀྱི་ད་ལྟ་འདི་ད་གློག་བཟོས་ཏེ་མཚམས་བཞག་ཡིན་པ། སྔོན་མ་ཡང་གློག་བཟོས་དགོས། སྔོན་མ་ད་ལྟ་གློག་ད་ལྟ་ངེད་འདི། ཨ་ལས་འདི་ད་ད་ལྟ་འོ། ཀླབ་ཆས་བཟོས་ཤིག་ཏོ་ཡིན། ཡོད་ཡོད། ཕུ་གི་ཏོ་ཕུ་གི་ཕུ་གི། ཨོ་དེ་འདྲ་རིགས་དེ་འདྲ་བཟོས་ཡོད་ཧོ། འོ་འདི་མཚམས་བཞག་མེད་ད། འདི་མཚམས་བཞག་རེད། འདི་མཚམས་མཚམས་ཅིག་བཟོས་ཡོད་རེད་བ། ཨ་ལས། འདི་བཟོས་དུས་ཙམ་པ་ད་ལྕགས་ད་ལྟ་སྔོན་མ་ད་བྱུར་བསྡད་རྒྱུ་འདྲ་བོ་འདི་ནས་བྱས་ཡོད་མ་རེད། ཁོ་གི་དྲན་གསོ། ཨ་ལས། ངས་དྲན་གསོ་བྱས་ནས་ཁོ་བོ། འདི་འདྲའི་བོགས་ཆུང་ཆུང་བྱས་ན་བླུགས། ཆུ་ཚོད་རེད། ཆུ་ཚོད་བོག་སི་རེད་བ། གནམ་གཤིས་ཁྱད་དེ། ཨ་ལམ་ཀི་ལོག་ཨ་ཧ། ཨ་ལེ། ང་དེ་དྲན་གསོ་རེད་བ། ཀྱེ་ཕ་གི་བོ་ཡིས་ཧོ་སི་ཊེལ་གི་པར་བཞག་ད་ཕ་གི། ཕ་གི་རྒྱབ་དེ་ལ། ག་ཚོད། དེ་ཁུབ་ཅི་ཕ་གི་ད། བོད་ཁྱིམ་གྱི་བོ་ཡིས་ཧོ་སི་ཊེལ་དང་གཙུག་ལག་ཁང་དེ་བཞག་ད་དེ། ཨ་ནི་ང་ཚོའི་གི་ཧེ་མ་ག་རེ་ཟ་ཕུར་བུ་ཐང་ག་ཕུར་བུ་ཐང་ག་གང་དེ་ཕུར་བུ་ཐང་ག་བྱས་བ་དེ། བ་དེ་ད་མེག་ལོར་གྷན་ཇི་ལ་དགོང་དག་ལ་པར་རྒྱབ་དུས་ཙམ་ཕ་རིང་མོ་འཇོག་ལ། ཕ་གི་མེག་ལོར་གྷན་ཇི་ཕ་གི་ལ། དེ་མེག་ལོར་གྷན་ཇི་ར། གང་དེ་ཧོ་སི་ཊེལ་བྱས། ཡིན་དེ་དེ་ཁོ་ན་ཞུ་ཉག་ཚོ་ད་ཁོ་ཉག་ཉག་གི་རེད་ད། ད་ག་བ་བྱེད་ག་བ་བྱེད། དེ་ཧོ་སི་ཊེལ་སྐབས་དེའི་སྐབས་ལ་མི་ཚེ་དེ་སྐྱིད་པོ་ཡོད་ཨ། ང་ཚོ་ཨ། ད་ཁྱོད་དེ་གཅིག་སྦས་ནས་བཞག་ད་དེ་ག་རེད། དེ་ག་དེ་དེ་རེད། ལི་ཟར་ལ་ད་ནང་ལྟོས་མེད་རྒྱུ་ནི་ད། ཨ་ལེ། ལི་ཟར་ལ་ལི་ཟར་ལ་དེབ་ཀློག་མཁན་ལ་ཡོད་རེད་བ། དེབ་ཀློག་མཁན་ལ་ཡོད་དེ་ཚོ་དཔེ་ལྗིད་ཁོག་ཞུ་དུ་ཉི་མ་ངས་ཤེས་པ་ཞིག་རེད་བ། ཉི་མ་ཉི་མ་ག་ཅིག་རེད་བས། ཨ་ལེ། ཉི་མ་ག་ཅིག་མང་པོ་ཡོད་རེད། འདུག་འདུག་ད་ཁོ་ཚོ། ཕ་གི་དེ་ཁྱོད་བཟོས་རེད་ཕ་གི་དེ། དེ་ངས་དེ་དེ་ག་རེད། ལྕགས་དེ་ལྕགས་དེ། ར་ཨ་མ་མ་ག་རེད། འདི་ས་བ་ལ། རྡུང་ནས་ས་ག་ཨ་ལེ། ལུག་རྒྱབ་པ་ནང་བཞིན་བཟོས་འདུག་ཨ་ལེ། རྒྱབ་ནས་རྡུང་ནས། ཨ་ལེ་ལེ་ལེ། ད་ཁོ་གཉིས་སུ་ཁོ་ཨ་འདྲ་མི་འདྲ་རེད་ད་ནི་ཁྱོད། ད་ཤི་གི་རེད་ད། གཅིག་གཅིག་པོ་རེད་མིན་ད་ནི། ག་བ་ག་བ། འདི་ཁྱོད་བཟོས་ཡོད་མ་རེད་དེ། འདི་མ་རེད། འདི་ཨུ་སི་མན་སུའུ་ལབ་ཞིག་རེད། དེ་ཨར་ཊི་སི་ཊི་ད་ཁོ་འདག་པ་ལས་ཀ་ཤེས་ད་བྱེད་ཀྱི་རེད། འདམ་པ་གི་རེད་པས། འདམ་པ་བྱེད། སྦྱིན་པ་གི། ནོ་ཚེ་ཚང་འདམ་པ་གི་ཟེར་ཡིན་ནི་ཐབས་སྐྱོ་པོ་བྱེད་རེད་ཁོ། ཤི་དུས་ཙམ་པ་མི་ལས་ཁོ་རང་གི་ཤེས་ཡོན་འདི་སྤྲད་མ་སོང་བ། མ་ཁོ་རང་མ་རྒྱུད་ཐོས་མ་རེད་བ། རྒྱུད་པ་འགྲོ་མེད་པ་ཆགས་རེད་བ། ཨ་ཁ་ཁ་ཁ་ད་འོ་འདི་རེད་ད། སྐབས་འགའ་ལ་འདི་འདྲའི་གི་སོ་སོའི་གི་སྔོན་མ་གི་རིག་གཞུང་དུ་མ་གཅིག་གཅིག་ཕ་རྒྱུད་བུ་འཛིན་འདྲ་བོ་བྱས་ནི་དེ་སྤུ་གུ་མེད་དུས་ག་ལ་ནི་བསླབ་གི་མི་འདུག་གཞན་དག་ལ་ནི་སོ་སོ་ཤི་བ་དང་མཉམ་དུ་ཨ་ནི་སྒྱུ་རྩལ་དེ་ཤི་འགྲོ་གི་འདུག་ཕ་གི་ད་ལྟ་ཝིག་ཏོར་ཡུ་གོ་ལ་རེད་བ། ད་རྡོ་རྗེ་ལགས་ཁྱེད་རང་གི་འདི་སྒྱུ་རྩལ་དེ་ཁྱེད་རང་རང་གི་ཐུན་མོང་མིན་པ་རེད་བ། མ་སོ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 ་ད། སློབ་གྲྭ་ནས་འགྲོ་ཡོད་མ་རེད་བ། ཁྱོད་འདི་འདྲའི་གི་བསམ་བློ་ག་འདྲས་འཁོར་སོང་། ད་བསམ་བློ་འཁོར་ཟེར་ནས་ཅིག་འདུག་ཨ་ཅིག་བྱེད་བྱེད་དགོས་འདུག་ང་ལག་པ་བདེ་བོ་ཡོད་པ་ང་རང་སྔོན་མ་ཧ་གོ་གི་ཡོད། སློབ་གྲྭ་དེ་དུས་ནས། བདེ་བོ་བྱས་ནས་ཅིག་མང་པོ་བྱས་ན་ང་པེ་རི་སི་སླེབས་དུས་ཙམ་པ་ང་མར་ཀེཊ་གི་ལས་ཀ་ཤུགས་ཆེན་པོ་བྱེད་རོགས། མར་ཀེཊ་སླེབས་དུས་ཙམ་པ་ཨར་ཀི་ཊེག་ཨར་ཀི་ཊེག་ནོ་ཁ་ལོ། ཨར་ཀི་ཊེག་དང་ཨར་ཀི་ཊེག་ཨར་ཀི་ཊེག་ཁང་པ་གི་བཟོ་ཡ་གི་དེ། རི་མོ་དེ་ཁོང་ཚོ་རི་མོ་ཟེར་ནས་ཁོང་ཚོ་ 3D དེ། དེ་ཆ་ཚང་ལོ་ཁོང་ཚོ་མ་རེད། ཁོང་ཚོ་པི་ལེ་ནིང་དེ་སྤྲད་ཡོད་བ། པི་ལེ་ནིང་དེ་སྤྲད། དེ་ཚང་མ་ལས་ལས་རེད་བ། ཨ་རེད། གསུངས་པ་དེ་འདྲའི་འགྲོ་བྱེད་ཡོད། འདི་དེ་ཨ་ནི་ཝོ་ལུམ་ལ་སྟོན་དགོས་བ། 3 ཌའི་མེན་ཤན་ལ་སྟོན། སྔོན་མ་ད་ལྟ་ང་ལས་ཀ་བྱེད་དུས་ཙམ་པ་3 ཌའི་མེན་ཤན་དེ་མ་ཤིན་ནང་སྟོན་ཡ་དེ་ཡོད་མ་རེད། དེ་མཇུག་ལ་སླེབས་སོང་བ། ཨ་ནི་མཇུག་ལ་སླེབས་ནས་ཕྱིན་ན་མར་ཀེཊ་འདི་བཟོ་མཁན་ཚོ་ལམ་ཁ་ཚང་མ་བརླགས་སོང་བ། འདི་འདྲ་འདྲ་ཞིག་རེད། ཨ་ལས་འདི་འདྲ་བྱས་ནས་ཁྱོད་རང་བཞིན་གྱིས་མི་ཆ་ཚང་ལོ་ལ་ཅིག་ཁོ་རང་ཚོ་གི་ཅིག་དེང་སང་གི་ག་ཚོད་ཡར་རྒྱས་འགྲོ་ནས། ཚུར་ཕྱོགས་ཀྱི་ད་ལྟ་ལག་ཤེས་དེ་ཚང་མ་བརླག་འགྲོ་གི་འདུག་བ། ཨོ་རེད། དེ་རེད། བརླག་ཕྱིན་ལ་འདི་ལ་ཚང་མི་དེ་indirectly we are becoming worst. So if you take away your telephone, computer, you are empty here. དེ་ཁྱོད་རང་གི་ཤོག་གུ་སྦྱར་རས་དེ་སྔོན་མ་བྱེད་མྱོང་མཁན་སུ་ཡོད་རེད། ཡོད་མ་རེད། སྤྱིར་བཏང་དེ་འདྲ་བྱེད་མཁན་ཡོད་མ་རེད། ཁོ་ཚོ་སྔོན་མ་གི་དེ་བྱེད་མཁན་དེ་ཀོ་ལ་ཇི་ལབ་དེ་བྱུང་ཡོད་རེད། ཨ་ལས། འདི་སྔོན་མ་སྔོན་མ་ནས་བྱུང་ཡོད་རེད། ཡིན་ནའི་སྔོན་མ་སི་སི་ཊེམ་གི་ཀོ་ལ་ཇི་སི་སི་ཊེམ་ལབ་དེ་ཚང་མ་ལ་ཁོང་ཚོ་པོ་སི་ཊར་དེ་འདྲ་རེད། ཚགས་པར་དེ་འདྲ་ལས་རེད། ཨ་ནི་ཁོང་ཚོ་ཀོམ་པོ་ཟི་ཤན། ཕར་སྦྱར་ཚུར་སྦྱར་བྱས་ནས་ཅིག་དེ་འདྲ་བཟོས་ཡོད། ནས་ངས་འདི་འབྲེལ་བ་ཞིག་བྱས་ཡོད་མ། ངའི་ཀོ་ལ་ཇི་ཁོངས་གཏོགས་རེད། ནས་ཁོ་ཚོ་ནས་པེན་ཊིང་བྱས་པ་ནང་ད་བྱས་ནས་ལས་ཀ་བྱས་ན་ཅིག་བྱས་ནས་ལྕགས་འདི་འདྲའི་ལས་ཀ་བྱས་ནས་བྱེད་མཁན་སུ་ཡོད་དེ་བྱས། ཁྱོད་ཀྱི་ལག་ཆ་ར་ད་ཡོད་ན་ཁྱོད་ལག་ཆ་གསུམ་མ་གཏོགས་ཡོད་མ་ར་ཀོ་ལ་ཇི་ལ། ལག་ཆ་སྐད་གྲགས་ཚ་བོ་འདི་རེད་ད། དེ་ག་རེད། འདི་ཌེན་ཊིསི་ཚོ་གི་ས་དང་གཙང་མ་བཟོས་ཡ་ཞིག་འདི། འདི་བྱས། འདི་བྱས། འདི་པེན་ཊིང་དང་སི་ཀལ་པ་ཅར་དང་དེ་འདྲ་བཟོས་དུས་ཙམ་པ། ཤིང་ག་དེ་འདྲ་ག་ལ་བྱས་ན་ང་ཚོ་དེ་འདྲ་ཞིག་ཡག་པོ་འཇམ་པོ་བཟོས་འདི་ཚོ་བཀོལ་ཡ་རེད་བ། ཨ་ལས། ད་ཞི་བ། འདི་བྱས། འདི་ལྟ་ཞིང་ཡག་པོ་བྱས་ནས་རྒྱང་རིང་པོ་ནས་མཚམས་མཚམས་འདུག་ལྟ་གི་བ། ག་བ་འགྲིག་མི་འདུག་འགྲིག་མི་འདུག་དེ་ཡང་ཤུགས་སྦྱར། འདི་ངེད་ཀྱིས་སྦྱར་ཚིག་རེད། ཨ་ལས། ཨ་ནི་གཞན་པ་འདི་རེད། འདི་ག་རེ་བ། འདི་ཁ་ཆེ་རེད་དེ། པིར། པིར་ཁ་ཆེ་བ་རེད། པིར་དེ་ད་ཤོག་གུ་ངས་འདུག་ཞེས་ད་དེ་ནས་ངས་ཅིག་བསྟན་བ་དང་། ད་ལྟ་འདི་བཟོས་དགོས་ཡོད་ཁོང་ཚོ་རེད་ཚ་ཡོད། ཨ་ལས། So he will show us how he does. ད་ངས་ད་ལྟ་འདི་ཤོག་གུ་སེར་པོ་དེ་སྦྱར་ཏེ་ཡོད་རེད་བ། ངས་ཤིག་བཏང་ཡ། གསང་བ་ཤོར་གི་མ་རེད་ཡང་ཁྱོད། ངའི་བི་ཌིའོ་བརྒྱབ་ནས། ང་ཚོ་བྱེད་ཐུབ་མ་རེད། དེ་ཚོ་སྦྱར་ཡ་དང་དེ་ཚོ་ག་ཨའི་ཌི་ཡ་མ་རེད། ཁོང་ཚོ་གི་ཁ་སང་ནས་ལྷ་བྲིས་པ་དེ་ཚོ་གི་ལྷ་དེ་འདྲ་བྲིས། ཁོ་རང་ཚོས་བྲིས་ཡོད་ཙང་ཁོ་རང་ཚོས་སྟོན་གི་འདུག་བ། མང་པོ་ནང་ལ་སྟོན་གི་འདུག་བ། ཡིན་ནའི་མི་མཐོང་ཚད་ཚང་མས་བྱེད་ཐུབ་མི་འདུག་བ། ཕ་གི་ཁོ་རང་ཚོ་བྱེད་མཁན་ཁོ་རང་ཚོ་ཡོན་ཏན་ཟེར་ནས་སོ་སོ་སོ་ཤེས་ཆོག་ཞུ་རེད། འགྲོ་ཆོག་ཞུ་རེད་བ། ངེད་ཀྱིས་ད་ལྟ་བྱེད་ཀྱི་ཡོད་དུས་མི་སུ་གང་ཧ་གོ་གི་མ་རེད་བ། ངས་འདྲ་བོ་བྱས་སོང་ན་བྱེད་བྱེད་ཀྱི་རེད། ཨའི་ཌི་ཡ་ག་རེ་བཏོན་ཡོད་ཧ་གོ་མ་རེད། ཨོ་དེ་འདྲ་འདྲ་བོ་བྱེད་རེད། ད་ངས་དེ་འདྲ་བྱེད་རེད། དམིགས་བསལ་ངས་འཆར་གཞི་ག་རེ་ཡོད་མེད་ངས་ཧ་གོ་མེད་བ། ཨ་ལས། དེ་ད་ཡིན་པ་བྱེད་ཤིག་ད་ངས། དེ་འདྲ་བྱེད་པ་དེ་ངས་དེ་ད་གི་འདུག་བ། འདུག་སེ་བྱ་རོགས་བྱེད། འདུག་སེ་དེ་གང་། སྦྱར་ཚར། ད་སྦྱར་ཚར་ར་དེ། སྦྱར་ཚར། སང་ཉིན་ལྟ་གི་རེད་བ། ད་རི་ཛལ་ཊི། རི་ཛལ་ཊི་སང་ཉིན་ག་འདྲའི་ཐུག་ལོས་དེ་ག་བ་སླེབས་ཀྱི་འདུག་ཨ་ནི་ཁོ་སྦྱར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 ་བྱས་ཚོན་ཁྲ་སེར་པོ་གཅིག་པུ་སྦྱར་གི་མ་ཡིན། ཚོན་ཁྲ་གཞན་པ་སྦྱར་སྲིད་རེད། ད་ཧ་གོ་མེད་རེད་བ། དེ་ན་སྐད་ཁུ་ཧ་གོ་མ་ར། ཧ་གོ་མ། ཉི་མ་གཅིག་ཁོ་ཁ་ཤས་དཔེ་ཆ་མུ་མཐུད་བྱས་ཉི་མ་བཞི་ལྔ་བྱས་ད་ཁོ། ཁོ་རང་སྐད་ཆ་བཤད་ཡོང་གི་རེད་བ། འདི་སྔོན་ལ་ཁྱེད་རང་གིས་དེ་ལ་སྐྲ་འདྲ་བོ་རྩྭ་འདྲ་བོ་ནས་སྦྱར་འདུག་ཨ་ནི། རེད། འོ་དེ་ཕའི་བར་རོ་ཕ་གི། ཨ་ལས་ཕ་གི་ནང་བཞིན། ཕའི་བར་ཟེར་ན་རྩྭ་རེད་བ་ད། ཕི་བར། ཨ་ལས། རྩྭ་དེ་ཚོ་ཚོན་ཁྲ་ག་འདྲ་ཆགས་རེད་ནི། ཚོན་ཁྲ་ཡོད་མ་རེད། ཨ་ལས། ཕ་གི་རང་སྦྱར་སྦྱར་ར། དེ་བྱེད་དོ། སྦྱར་ཚར་ཚར་ཚར་དེ་འདི་རྒྱབ་ལོགས་ལ་ད། རི་མོ་ད་ནི་ཤོག་གུ་མང་པོ་ཞིག་སྦྱར་ཚར་རེད་དེ་ནང་ལ། ཤོག་གུ་སྦྱར་ཚར་ར་ངས་ནི། ངས་ནི་མང་པོ་ཞིག་སྦྱར་ཚར་རེད་དེ་ནང་ལ། ཨ་ལས། གཅིག་འདི་ཚོ་རྒྱབ་ལོགས་འདི་ཡིན་ཨོ་རེད་ཤག་འདི་ཚོ་ལ་ཤོག་གུ་སྦྱར་དོ། འདི་བ་ལ་ཤོག་གུ་ད་ལྟ་དཀར་པོ་འདྲ་བོ་བྱས་འདི་དེ་ནང་ལ་འདི་བར་ལ་ད་ལྟ་ལྗང་གུ་ཡོད་རེད་རྒྱབ་ལོགས་ལ་འདུག་བ། ལྗང་གུ་འདྲ་བོ་དེ་ནས་སྔོན་པོ་འདྲ་བོ་དེ་གཅིག་གཅིག་ཁྱེད་ཚོ་དེ་འདྲ་ཡོད་རེད་དོ། ཚོན་ཁྲ་མང་པོ་འདྲ་བོ་སྦྱར་བྱས་ཡོད། ཨོ་ལས། ཨོ་དེ་འདྲ་འདྲ་བོ་ཞིག་ད། ད་ཁྱེད་ཀྱིས་ཨ་ནི་ད་ཤོག་གུ་འདི་ཚང་མ་འཕྲོ་བརླག་རེད་མི་འདུག་ཨ་ནི་ཚང་མ་བེད་སྤྱོད་བཏང་ཡོད་ད། འཕྲོ་བརླག་འགྲོ། འདི་ཅི་ལས་ངས། འདི་ཚང་མ་ར་ཡུ་སི་ཕུལ་རེད་དོ་ད་ཁྱེད་རང་། འོ་དེ། ཚང་མ་ཡོད་ཚད་གཏུབ་བྱས་ར་ཁ་ཤས། ཨ་ལས། ཨེ་ནས་བསོད་ནམས་རྡོ་རྗེ་ལགས་ད་ལྟ་ཁོ་རང་ད་ལྟ་ག་རེ་བཟོ་གི་ཡོད་མེད་ཁྱོན་ནས་ཧ་གོ་གི་ཡོད་མ་རེད་ས་ད། ཁོ་ད་ལྟ་སྒྱུ་རྩལ་བ་དེ་ཁོ་རང་གཅིག་བཟོས་བཟོས་བཟོས་ཕ་གི་སྒྱུ་རྩལ་གྱི་ཕ་གི་གི་ཕྱོགས་ནས་ཚུར་ཁ་གྲག་ཡོང་གི་རེད། རེད་བ། ཕ་ནས་ཁོ་དེ་འདྲའི་དུ་ཉི་མ་གཅིག་བཟོ་ལྟ་འདྲ་བོ་ཞིག་མཐོང་ཡོང་གི་འདུག་ཨ། ག་རེ་ཆགས་ཀྱི་ཡོད་མེད་ཁོ་རང་ཚོ་ཁོ་རང་ཚོ་ནས་དོན་ཡོང་གི་འདུག་ཨ། དེ་དུས་ད་མཐའ་མ་དེ་ལེན་དགོས་ཀྱི་རེད་བ། དེ་ཁོ་དཀར་པོ་འདྲ་བོ་ཅིག་དོན་འདུག་དེ། དེ་ཡང་མ་མེད་པ་བཟོས་ཡོད་རེད་བ། དེ་ལྟར་དེ་བས་ཤོག་གུ་གཞན་པ་སླེབས་ཀྱི་རེད་བ། ཨ་ལས་དེ་ལ་སླེབས་ཀྱི་རེད་ཨ་ལས། ད་དེ་ཁོ་རང་རི་མོ་ཡིན་ན་དེ་དུས་ཚོད་གཅིག་ནང་ལ་རི་མོ་དེ་དེ་ཡལ་འགྲོ་གི་འདུག་ཁ་ལག་ད་ཚོན་ཁྲ་འདྲ་བོ་དེ། དེ་ཁག་པོ་ཞིག་རེད་ད། དེ་ད་ལྟ་དེ་ངས་དེ་ནི་2016་རེད་འདུག་བ་དེ། 2016་རེད་ད། 20། 24། ལོ་8་འགྲོ་སོང་བ་ད་ང་ཚོ་རེད། ཨ་ལས། ཡིན་ནའི་མ་འོངས་པ་ནང་ལོ་8་ཁྱེད་འདི་ཚོན་ཁྲ་འགྲོ་ཡས་ཁྱེད་ཡོད་མ་རེད། ཨ་ལས། གང་ཟེར་ན་འདི་ཚོན་ཁྲ་ཁོ་ཚོན་ཁྲ་ཡོད་རེད་བ། འདི་ག་ལ་འདི་ཕྱི་རྒྱལ་དུ་ཚོ་ན་བེག་ཉི་ལ་བཏང་གི་འདུག་བ། བེག་ཉི་ལ་ཟིན་པ་ཁོ་ཚོ་ཡག་པོ་བཞག་རེད་ལ། འདི་ཚབ་ལ་ངེད་ཀྱི་འདི་ག་ལ་འདི་བཏང་བེག་ཉི་གཅིག་པ་རེད། ཨ་ལས། གཅིག་པ་རེད། ད་བེག་ཉི་ལ་དངོས་གནས་ཀྱི་པེན་ཊིང་ནང་འགྲོ་ན། ང་བྱེད་ཀྱི་ཡོད་མ་རེད་པེན་ཊིང་ནང་ལོགས་ལ། ད་པེན་ཊིང་ནང་འགྲོ་སོང་ཚང་མ་ཚོན་ཁྲ་རེད་བ། བེག་ཉི་ཁག་ལས་ལ་དེ་འདྲ་དང་བེག་ཉི་ག་ཤེད་དུ་ལྟ་སོང་ན་གསར་ཁ་ཁྱེད་དུ་ཡོད་རེད་ན། ཁོ་རང་ཚོ་ཁོ་ཚོ་མེ་ཇིག་ཁྱེད་མ་རེད་ད། ཡིན་ཁྱེད་རང་བསྟན། ཨ་ལས། དེ་ཚོ་ལ་མེ་ཇིག་ཁྱེད་ཁྱེད་མ་རེད། དེ་ཚོ་ཁོ་རང་ངའི་ག་ལ་བཟོས་ཐུབ་མ་རེད། ངའི་དེ་ལ་ཤུགས་རུ་བ། ཨ་རེད། I see. ངའི་དེ་ཤུགས་རུ་བ། All these are useful for him. He doesn't know. Someday it may be very, very useful for his art. ཁྱེད་ད་ལྟ་དེ་རི་མོ་བྲིས་བྱས་ཁོ་ཚོ་རྙིང་པ་འདྲ་བཟོ་གི་འདུག་བ། ཨ་ཧ། དམིགས་བསལ་ཁོ་ཚོ་ལ་ཁྱད་པར་ཡོད་མ་རེད། ཨ་ལས། འདི་དེ་འདིར་བ་ཤེལ་སྒོ་གང་། ཨིང་ལིཤ་ནས་མང་པོ་ནང་འདི་བྱེད་དགོས་ཚུལ་རེད། ཨ་ལས། ཤེལ་སྒོ་གང་ལ་སོན་ན་བེད་སྤྱོད་བཏང་ནས། ད་ལྟ་ཡེ་ཤུ་གི་ལྷ་ཁང་འདི་ཚོའི་ནང་ལོགས་ལ་རི་མོ་འདི་འདྲ་འདོན་འདུག་རེད། ཨོ་འདི་ཤེལ་ཚོན་འདི་རེད། ཚོན་ཁྲ། འདི་ཕྱིན། འདི། ལས། འདི་ཤ་ཁོ་སྐམ་ཆུ་ཟ་ན། ཁྱོད་འདི་ཚོན་ནི་གོ་བེད་སྤྱོད་གཏོང་གི་ངེས་མ། ང་བེད་སྤྱོད་བཏང་མེད་དེ། ང་ཏུ་ཞིག་མཚམས་མཚམས་འདི་བསམ་གྱི་འདུག་ར། ཅིག་ཅིག་བེད་སྤྱོད་བྱེད་དགོས་མེད་འགྲོ་བྱེད་དགོས་མེད་འགྲོ་བསམ། ངས་ད་ལྟ་ག་བ་བཞག་སོང་ངས་ཅིག་ཡོད་རེད། འདི་བི་ཐའི་གཅིག་པུ་རེད་བ། བི་ཐའི་གཅིག་པུ་ཞིག་བི་ཐའི་གི་ང་དེ་མ་གཞན་པ་བྱེད་མི་སྲིད། གཞན་པ་བྱེད་མི་ཁྱོད་བསྟན། ཨ་ལས། འདི་ཤོག་ད་ལྟ་དེ་བ། ཨ་ཧ། དེ། དེ། རེ་ཌི་ཡོ། རེ་ཌི་ཡོ། རེ་ཌི་ཡོ་འགྲོ་གོ་ར། འདི་མ་གཏོགས་ཕ་གི་ག་གི་མཚམས་མཚམས། མཚམས་མཚམས་འདི་དེ་རེད། ཨ་ལས། འདི་ཚོ། ཡག་ནི་ཨ་བི་ཡ་ཡིག་ལས་ཞིག་འདུག་ཨ། འདི་ཆུས་སོང་ན། རི་མོ་དངོས་གནས་མི་དེ་འདྲ་ཅིག་རི་མོ་བྲིས་མཁན་ཚོ་ཚོན་ཁྲ་བཏང་ནས་རི་མོ་བྲིས་མཁན་ཚོ་ཁོ་བེད་སྤྱོད་བཏང་སོང་ན་ཁོ་རྙིང་པ་ཆགས་འགྲོ་གི་རེད། ཨ་ལས། རྙིང་པ་ཆགས་ཡས་བཟོ་ཡས་ཞིག་འདུག་ཨ་ལས། འདི་ཚོ་རེད་ཡ་ནི། ཨ་ལས་འདི་སྒང་ལ་འཇུས་བཞག་པ་རེད། རི་མོ་བྲིས་ཚར་ནས། རི་མོ་བྲིས་ཚར་ཁོ་འདི་འཇུས་སོང་ན། ཨ་ལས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 ། ཨ་ནི། ཡག་ནི་ད་ལྟ་ཁ་ཤས་རི་མོ་ཁ་ཤས་གསར་ཁ་ཁྱེར་རྒྱུ་དེ་འདུག་ཨ་དང་། འདི་རེད། ཁ་ལ་སེར་ཁ་ཁྱེར་རྒྱུ་ན། རྐང་དུ་ནི་བཟོས་གོ་རེད། སེར་ཁ་ཁྱེར་བཅུག་གོ་རེད། ཁ་ཤས་འདུག་ཨ་དང་གསར་ཁ་ཁྱེར་རྒྱུ་འགྲོ་དེ་འདྲ་མཐོང་གི་འདུག་ཨ། ཨོ་ཡོད་ཡོད། རི་མོ་བྲིས་རི་མོ་ག་ལ་ནི་ཁོ་སྐམ་ཚར་སོང་ནི་འདི་བཏང་དང་ཚ་འདྲ་འདི་བཏང་། ཨ་ནི། ཁོ་སྐམ་འགྲོ་ཚུལ་ཙམ་པ་ཁོ་སེར་ཁ་འགྲོ་གི་ག་ས་ག་ལ། ཨ་ལས་ལས་ལས་ཨ་སི་རང་བཞིན་གྱི་སེར་ཁ་ཁྱེར་ཅེ། ཨོ། ཨ་ལས། ཨ་ལས། ཁང་སི་ཁྲིད་ལ་ས་ན་འདི། ངེད་ལ་ཁྱེད་རང་པར་དཀར་པོ་ནག་པོ་ཞིག་པར་རྒྱག་པ་བྱ་ཞིག་ཨ་ཧ། ཨ་ནི། པར་རྒྱག་པ་བྱ་ཞིག་པར་དཀར་པོ་ནག་པོ་ཞིག་པར་རྒྱབ། འདི་ད་ལྟ་ཤིང་འདྲ་བོ་ཞིག་ཁོ་འདི་ངས་ཕོ་ཊོ་ཀོ་པི་བྱས། ཁྱེད་རང་ཚོན་ཁྲ་བྱས་ནས་འདྲ་དཀར་པོ་ནག་པོ་བྱས་ནས་ཕོ་ཊོ་ཀོ་པི་བྱས། བུ་ཕྲུག་དེ་འདྲ་ཅིག་ག་ལ། འདི་ལོ། ཇུ། ཇུ། ཁྱེད་རང་པར་དེ་དེ་ག་ལ་བྱས་ནས། ཨ་ནི། དུས་ཚོད་དེ་བྱས། ཨ་ནི་ཆུ་འཁྱིལ་ཡོང་ཞིག་འདུག་དར་ད་ཁྱེད་རང་པར་དེ་ག་ལ་པི་རིན་ཊི་བྱེད། དེ་ནི་མང་པོ་ཞིག་མཐོང་གི་འདུག་ཨ། དེ་ནི་པི་ལེ་ཊི་ག་ལ་པི་རིན་ཊི་ཨའུ་ཊི་དཀར་ཡོལ་དང་དེ་ནི་བྱས་པ་དང་། དེ་ཚོ་འདུག་ཨ། ཨ་ལས། ཨ་ལས། འདི་ནི་རེད། ལས་ཀ་དམིགས་བསལ་གྱི་ཡོད་མ་རེད། དེ་ནས་མི་ད་སོ་ཧ་མ་གོ་ན། རེད་རེད། ཚང་མས་དེ་ལེགས་འདུག་ཝའོ་ལགས་ར། ཧ་གོ་ན་ལེ་ལོ་ར། མི་ལ་ཟེར་ན་ད་ཧ་རེ་མི་ཚོ་ད་ཧ་དེ་ཚོ་ཁ་ཤས་ང་ཚོ་ཁ་ཤས་ཧའོ་ལབ་ད། ང་ཚོ་ཧ་ཚོ་ང་ཚོ་བྲིས་ཤེས་དགོས་མ་རེད། རེད། ནི། ང་ཚོ་དངོས་གནས་བྲིས་ཤེས་མཁན་དེ་ཚོ་ཡིན་པ་བྱས་ན། ལེ་ལོ་ར་ཁོ་ལ། ལོ་མང་པོ་བྱང་ཚར་སྒོམ་ཚར་རོ། སྒོམ་ན་སླ་བ་མི་ཡོད་དངོས་དེ་གང་ཡོད་མ་ཉིད་ལ་རོ། ཨ་ལས། ཨོ་དེ་འདྲ་འདྲ་བོ་བྱས་རེད། ད་ནི་འདི་ཉིད་ད་བཟོ་གྲྭ་ཟེར་ནས་ད་ང་རང་གི་ལས་ཀ་བྱེད་ས་དེ་བྱས། ད་འདིར་ད་ལྟ་གློག་ག་ཅིག་དེ་འདི་འདིར་ཏེ། ད་འདི་ངེད་ཀྱི་འགྲེལ་བཤད་ཞིག་བརྒྱབ་ན། འགྲེལ་བཤད་བརྒྱབ་ན་མིང་ཚོར་གི་མ་རེད་བ། གར་ཅིན་ཚོར་རེད། འདི་ད་ག་རང་རེད། བེད་སྤྱོད་བཏང་ག་ཚིག་དེ། ག་རེ་བཏང་ཡིན་ཏེ། As an preservative. You know the preservative. Preservative, ཨ། འདི། ཨ་ལེ་ལེ་ལེ། ཨ་ཧ། Preservative. ཨ་ལེ། ཕུ་རྒྱབ། ཨ་ནི། ཕུ་རྒྱབ་ན་རིང་ཁོ་ཕུ་དེ་ནས་ཁྱེད་རང་རྒྱབ་སོང་ན་འགྲིག་རེད་བ། ཨོ་རེད། ནི་ཁྱེད་རང་ཕུ་དེ་ནས་རྒྱབ་ནས་ཁྱེད་རང་བར་དུ་སླེབས་འདུག་ད། ད་ལྟ་འདི་ཨ་ལེ། འདི། འགྱིག་ཤུབས་དེ་འགྱིག་ཤུབས་དེ། ཨོ། འདི་ག་ལ་ཁོ་ཞག་རྩི་ཡོད་རེད་འདི་ག་ལ། རེད་ད་ད་རེད། འདམ་དང་། སྤུ་གུ་ད་ལྟ་དེ་གི་སྤུ་གུ་གི་རྩེད་མོ་རྩེ་གི་ད་ལྟ་སྒམ་པོ་ཞིག་འདུག་ཨ། ཡོད་ཡོད་ཡོད། ཁོ་ད་རེས་བསྡམས་ན་སང་ཉིན་རྫོགས་འགྲོ་རེད། སང་ཉིན་མ་ཞུ་འགྲོ་རེད་བ། ཨ་ཉུང་འགྲོ་རེད། ཁྱེད་ལ་ད་ནི་ངས་ཕར་ལེན་གལ་ཆེན་པོ་ལེན་བཞག་གི་ཡོད། ཅ་རེད། འདི་ད་ལྟ་འགྱིག་ཤུབས་ཡིན་པ་རེད་ཤེ་ན། བསྡམས་བྱས་ཉི་མ་གཅིག་གཉིས་ཉི་མ་གསུམ་བཞི་བར་དུ། དེ་རེད་པས། དེ་རེད། ཤུ་གུ་དེ་སྦྱར་ནས་དེ་ག་ཤུ་གུ་གཅིག་སྦྱར། ཡང་ཁོ་སྐམ་བཅུག་ཡང་སྦྱར་ཡང་སྦྱར་སྐམ་བཅུག་ཆ་ཚང་སྐམ་ཚར་བ། ཁབ་ཆུང་ཆུང་ཞིག་ཁྱེར། ལན་དེ་ཡོང་གི་རེད། འོ་འདི་མ་རེད་བ། རེད་དེ་འདི་གི་སྒང་ལ་སྦྱར་ཡོད་རེད། འདི་ཆེན་པོ་ཞེ་དྲག་མིན་ད། ཆེན་པོ་ཞེ་དྲག་ཡོད་མ་རེད། ངས་ཆུང་ཆུང་བཟོས་རོགས། ཨ་ལེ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 ། ད་འདི་ཁ་ད་འདི་ཤུ་ཁ་ཆེ་རེད། ཐེངས་གཉིས་གློག་རུ་གློག་རུ་བས། ཨ་ལེ་འདི་རིག་པ་ཞུ་བཏང་འདུག་ད་ཧོ་ནི་ཁ་ར། ཨ་ལེ། འདི་རེད་པས། འདི་འདྲ་རེད་ཟེར། ཨ་ལེ་ལེ་ལེ། སྙིང་རྗེ་མོ་རོ། ཨ་ལེ། ད་ལྟ་གློག་གི་ནང་ལོགས་ལ་ཁྱེད་རང་ཧྥ་རན་སི་གི་ནང་ལོགས་ལ་ད་གིན་ཅིག་སྦྱར་གི་འདུག་གློག་གི་མ་ཞུ་རེད་ལ་ནི། ཨོ་ད་འདི། འོ་འདི་ག་ལ་གི་རེད། ག་ས་འདི་པོ་ལི་ཤི་བཏང་། པོ་ལི་ཤི་བཏང་དགོས་རེད་དེ་ལ། པོ་ལི་ཤི་བཏང་དགོས་རེད། ཨ་ནི། ཡང་ཁོ་ལ་ཅིག་སྦྱར་ཡས་ཤོར་རེད། འདི་ངའི་གི་གློག་བཟོ་དུས་ཙམ་པ་པོ་ལི་ཧྥན་ལབ་དུས་ཙམ་པ་འདི་རེད། ད་ངས་དེ་ནས་དེ་འདྲ་བྱས་བྱས་ན། འདི་ངས་དེ་ནས་ངས་ངོ་ཤེས་པ་བྱས་ན་རྔན་པ་རྔན་པ་རྔན་པ་བཟོས་ཡོད་པ་ཞིག་རྔན་པ་སྤྲད། ཨ་ལེ་འདི་ཨ་ལེ་གློག་ག་ཅིག་འདི་ད། འདི་འདྲ་བྱེད་དུས་ལ། དེ་ཚང་མ་རྒྱབ་བཞག་དང་ས་ལ་འགྲོ་ཞིག་རྒྱབ། འདི་ག་ལ་ད། ཤུ་གུ་ཤུ་གུ་འདི་སྦྱར་གི་རེད་བ། ཨོ་རེད། ཤུ་གུ་མ་སྦྱར་སྔོན་ལ་པོ་ལི་ཧྥན་ལབ་དེ་འདི་རེད། ཨ་ལེ་ལེ་ལེ་འདི་སྦྱར་དགོས་རེད་པས། འདི་ཨོ་ཏོ་ཀོ་ལོང་རེད། Autocollant means it's ཁ་ཆེ་རེད། ཁ་འདི་ཁ་ཆུ་ཁ་ཆུ་ཟིན་པགས་པ་འདི་མར་ཕུད་ཟིན་ན་སྦྱར་ཨ་ལེ། ད་འདི་དེ་སྦྱར་རེད་རོ། ཨོ་འདི་འདི་ག་ལ་སྦྱར། ནི། ཤུ་གུ་འདི་ག་ལ་སྦྱར་གི་རེད་བ་ངས། ཨ་ལེ། འདི་ནས་འདི་པ་ར་དང་འདི་པ་ར་ལ་ད་བཟོ་ལྟ་ཞིག་སྟོན་དགོས་ར། སོ་སོ་ངས་མགོ་བོ་འདི་འདྲས་འགྲོ་བྱས་ན། མཉེས་ནས་འདི་དམར་པོ་མཉེས་ནས། དམར་པོ་མཉེས་ནས་ངས་འདི་བྱེད་ཀྱི་རེད། འདི་བྱེད་ཙམ་འདི་ནས་ད་ཐིག་ཞིག་འཐེན། འདི་དུས་ཚོད་འདི་ག་ང་ཚོ་མང་པོ་བཏང་བར་ད། འདི་ཐིག་ཞིག་བཏང་། འདི་ཚ་ཚ་ར། འདི་གཏུབ། ཨ་ནི་ཤུ་གུ་ཚོན་ཁྲ་ག་རེ་ག་ལ་བེད་སྤྱོད་བཏང་ནས་ཤུ་གུ་འདི་ག་ལ་སྦྱར། ཨོ་རེད། ཤུ་གུ་སྦྱར་ཚར་སོང་ན་ད་ཁོ་འདི་སྦྱར་དགོས་ར་འདི། དེ་ལ་སྦྱར། དེ་ག་ལ་སྦྱར་དགོས་ར། འདི་ལ་ཚག་ཁྱོད་ཚག་ཅིག་བརྒྱབ་དོ་ཧ་རེ། ཚག་ས། ཚག་འདི་འདི་ཝེལ་ཌིང་། ཨོ་ཝེལ་ཌིང་ཆུང་ཆུང་བྱས་པ་དེ་མ་བྱས་ན་ཁོ་འདི་ཡོད་མ་རེད། འདི་འདྲས་མེད་པ་བཟོ་ལྟ། མ་ད་འདི་བརྒྱབ་ཚར་ནས་ཡང་བསྐྱར་ཝེལ་ཌིང་རྒྱག་དགོས་རེད། རྒྱག་དགོས་མ་རེད། ཨ་ལེ་ལེ་ལེ་ཁོ་རང་སྦྱར་འདི་རེད་པས། ཁོ་རང་སྦྱར་འདི་རེད་བ། ཨ་ལེ་ལེ་ལེ། འདི་ག་ལ་སྦྱར། ད་འོ་འདི་རྐང་པ་འདི་ག་རེ་བཟོས་པ་ཟེར་ངས་བཟོས་ཡོད་རེད། ཨ་ལེ་ལེ། སྦྱར་དུས་ཙམ་པ། ད་ལྟ་ངས་ཞེ་དྲག་བེད་སྤྱོད་བཏང་མ་རེད། ང་ཚོ་ལྷམ་གོག་སྦྱར་ཡ་འདྲ་བོ་ཞིག་འདུག་བ། Transparent contact. རྒྱ་གར་དུ་བ་ལ་ཅིག་འདུག་བ། དེ་འདྲ་ལྷམ་གོག་སྦྱར་དུས་ཙམ་པ་ཁོ་ཚོས་བཞུར་གི་འདུག་བ། ཡོད་ཡོད། ཕིང་ཕིང་། ཁ་ཕྱེ་ཀོ་བ་རེད་འགྱོ་ཀོ་བ། འདི་འདྲ་ཅིག་སྦྱར། གཞན་པ་དེར་ཅིག་ཚོན་ཁྲ་འདྲ་བོ་ཞིག་བཏང་། ཨ་ནི། ཨ་ནི། སྐར་མ་10་15་རྗེས་ལ། ཨོ་སྐམ་ཆེ་བ་དང་། ཀོ་ཐུག་མ་རེད། ཨོ་རེད་རེད། ཨ་ལེ། འོ་དེ་འདྲ་བྱས། ཨ་ནི་དེ་འདྲ་ད་ངས་ཀྱི་ཁྱེད་རང་ནང་ལ་མཐོང་རྒྱུ་འགྲོ་དེ་འདྲ་ད་དཀོན་མཆོག་གསུམ་ག་ཚོད་དུས་ཚོད་མང་པོ་སྐྱེལ་རེད་འོང་ན། འདུག་ཅིག་འདྲ་བོ་བྱེད་ཀྱི་འདུག་ཨ་ཡོད་ག་ལ། རྒྱབ་དེར་འདུག་ཨ། རེད་ཁོ་གི་རེད། འདི་རེད། ཕ་གི་ད་འདི་རྒྱབ་ལོགས་ད་ཡར་དེ་ཕ་གི་ཐིག་ཤིག་ཤིག་རེད་ལོ་བ་ད་ཆུང་ཆུང་ཞིག་འདུག་ཨ། ལ་ལ་ལ། འོ་དེ་འདྲ་ཞིག་རེད། ད་འདི་ད་ལྟ་ངས་ཀྱི་ད་ལྟ་འཆར་གཞི་དེ་ངས་སྐུ་ཤོག་ཞིག་བཟོས་ཡོད་རེད་བ། ཨ་ལེ། ཨ་མང་། ད་འདི་ཤིང་འདི་བེ་ཏོ་ཤིང་ལྗང་གུ་དེ་རེད། ཤིང་ལྗང་གུ་ཆེ། ཁོ་ངས་ཀྱི་གཏུབ་ཡིན་པ། བེ་ཏོ་ཤིང་འདི་གཏུབ་བྱས་ཨ་ནི་ཁོ་ལ་འབུ་མ་འཁོར་ཡ་བྱེད། ཤིང་ཁོ་གཏུབ་བྱས་ད་ག་བཞག་བཞག་ན་འབུ་འཁོར་དགོས་བ། འབུ་མ་འཁོར་ཡ་ལ་མེ་རོག་འདུག་བ། མེ་རོག་མེ་དམར་པོ་འཁོར་བ། མེ་རོག་དེ་ག་མཐའ་ལ་ཧ་ཡང་རྒྱག་ས་འདྲ་བོ་ཅིག་ཆགས་དེ་ནི་ཤ་ཁོ་ར་ཁོ་ཡ་མེ་ལ་སྦྱར་རྒྱུ་ཡོད་མ་རེད་བ། དེ་ག་ཞིག་ལ་ཚ་བོ་བཟོས་ནས་ཚང་མ་བྱས་སོང་ན་འབུ་འཁོར་གི་མ་རེད་བ། ནང་ལོགས་འབུ་ཡོད་པ་འདྲ་བོ་དེ་ཚོ་ཡིན་ན་ཁོ་ཚོ་ཤི་འགྲོ་གི་ཡོད་བ། དེ་ངས་སྡིག་པ་བསགས་མེད་ས་ད་དེ་འདྲའི་འདྲ་བོ་ཞིག་རེད། འགྲོ་སྟངས་སྐོར་དེ་འདྲ་རེད། དེ་ནས་འགྱུར་བ་ཐེབས་གི་མ་རེད། ཁྱོན་ནས་འགྱུར་བ་ཐེབས་གི་མ་རེད། ཨ་ལས་ད་འབུ་ཁྱོན་ནས་ཟ་གི་མ་རེད་བ། ཟ་གི་མ་རེད། ཤིང་འབུ་མ་ཟ་ཡི་ཐབས་ལམ། འདི་འདི་རེད། སྐྱ་དེ་ལ་ནི་ཁྱེད་རང་ཁ་སི་ལ་སོ་སྐྱ་དེ་ལ་ནི་ཁ་སི་ཅིག་བསྟན་སོ། སྐྱ་དེ་ལ་ནི་འདི་འབྲུ་དམར་པོ་སྐྱེ་འབྲུ་དམར་པོ་སང་ཅིག་དྲི་མ་ཡག་པོ་ཡོད་རེད་ཟེར། འདི་གི་འདི་རེད་ཤིང་རེད། ཤིང་འདི་རེད་ལས། འདི་ཤིང་འདི་ནི་ཁྱེད་རང་ཅིག་བསྟན་འོ་སྐྱ་དེ་ལ་ན། དེ་ལ་ང་མ་ནང་ལ་འགྲོ། འདི་མ་རེད་ཤག་ཕ་གི་འདི། ཨོ་དེ་ངས་ཁོ་ཚོས་ཁོ་ལྐོག་ཐུག་ས་མ་ཁོ་སྙིང་རྗེ་ཁོ་ཕ་གི་དུམ་དག་སང་ས་རེད་རོ། ཤ་ཤ་ཤ་གས་མ་མཐོང་ན་འགྲིག་འདུག་ཨོ་དེ་འདྲ་རོ་ཞེས་རེད་ཀྱག་དེ་ལ་ཟམ་དྲི་མ་ཞིམ་པོ་ཡོད་དེ་ན་ཁོ་ཚོ་འདི་ང་ཚོ་ཚོང་ཁང་དེ་ནས་ནང་ཁོ་ཚོས་འདི་ལས་གི་འདུག་བ། དུག་ལོག་ནང་བླུགས་སོང་ན་ཁོ་འབུ་འཁོར་གི་མ་རེད། འབུ་སྲིན་འཁོར་གི་མ་རེད་དེ་རེད། ཨ་ལས། ད་འདི་ད་ལྟ་ངས་འདི་རེད། ཤིང་འདི། འདི་འདྲ་ཞིག་རེད། ཨ་ལས་དེ་སྐུ་ཞབས་ཟེར་རོ་ད་དེ། ཁྱོད་རྫི་དེ་དཔེ་ཁྱི་ནང་བཞིན་འདུག་ད་ག་ར། རྫི་ནོར་བུ། ནོར་བུ་དཔེ། ཨ་ནི། འདི་ནི་ཡ་འདུག་ས་ཙང་ལག་པ་ཅིག་དོན་དུ་ངེས་འགྲོ་ཞིག་འདུག་ཨ། ཨང་འདུག་འདུག་དཔུང་པ་དེ་ཡོད་དེ་ངེས་འགྲོ་ཞིག་ད་དེ་ལ་ངས་སྒོ་ཅིག་བཟོས་ཡོད། ཨ་ལས། ཨ་ནི། ལག་པ་ཅིག་དེ་ནི་ཕ། ཉལ་གདུགས་ཤིག་བཟོས་ཡིན་ལ། ཨ་ལས་ལས་ལས། སྒོ་ཞིག་དང་ཉལ་གདུགས་དེ་འདྲ་ཉལ་གདུགས་ཁྱིམ་འགྲོ་དེ་ངེས་འགྲོ་ཞིག་འདི། ཨ་ལས། ད་དེ་ཤིང་རང་མ་གཏོགས་ཅིག་དེ་ལ་དེ་ཤོག་གུ་སྦྱར་རེ་མ་རེད་བ། ཤོག་གུ་སྦྱར་རེ་མ་རེད། འདི་ངས་ཤིང་གི་ཤིང་རང་གི། འདི་ག་ལ་སྒོ་དེ་ཤིང་གི་བཟོས་གི་མེད། ཨ་ནི། ཤིང་གི་བཟོས་ཡ་ལ་པོ། ལག་ཆ་ཡོད་དེ་ཡོད་དེ་ངས་ཀྱི་ཆུང་ཆུང་དེ་འདྲ་བཟོས་ཡ་ལག་ཆ་དེ་མེད་བ། ཨ་ལས་ཨ་ནི་སྒོ་ལ་ཤིང་བཟོས་མེད་པས། སྒོ་ཤིང་བཟོས་མེད། སྒོ་དེ་ངས་དག་པ། དག་པ་རང་གི་ཨ་ལས། རྨ་བྱའི་འདམ་པ། རྨ་བྱའི་འདམ་པ་ཟེར་ནས་རྨ་བྱའི་འདམ་པ་རང་མ་རེད་ངས་བཙན། ང་ཚོ་སྔོན་མ་ཏི་སི་ཐང་ག་ཟུར་འདི་ལ་འདམ་པ་དེ་ཐོན་གྱི་ཡོད་བ། ཨ་ལས་འདི་འདམ་པ་རེད་པས། འདམ་པ་རེད། ང་ཚོ་ཡག་རེད། ཁོ་དཔེ་སིང་རུ་གི་སོང་ནས་ལག་པ་འཆང་ཡོད་པ་ཁོ་སྐམ་རེད། ཨ་ལས། ཨ་ལས། སྐུ་དེ་དེ་ལས་བཟོས་བྱས་པ། འདི་མཁྲེགས་པོ་ཆགས་ན་ག་ཅིག་རེད་ནི། བྱས་མེད་རེད། ཡང་ཁོ་ཕུང་པོ་མང་པོ་བཏང་ན་འཇམ་པོ་ཆགས་ཀྱི་འདུག་འདི་རེད་བ། དེ་འདྲ་དེ་ཡོད་རེད། ཨ་ལས་འདུག་འདུག་ཨ་ལས། དེ་ནས་ཁོ་ད་མཁྲེགས་པོ་ཆགས་དུས་ཙམ་པ་ཁ་ཆེ་བོ་རེད། ཆུ་ཏོག་ཙམ་བླུགས། ཐོག་ལ་བཅག་ཨོ་ཁེ། ཆུ་ཏོག་ཙམ་བླུགས། ཨ་ནི་མཉེད་བྱས་བཞག་བཞག་དང་ཡང་བཞག་རང་ཅག་འདུག་རེད། འདི་འདི་རེད། ཨིན་ཇི་གི་ད་ལྟ་པོར་སི་ལིན་ལབ་ཞུ་བ། འདི་སུ་རེད། ཨ་ལས། པོར་སི་ལིན་རེད། འདི་མ་རེད་ད་ཁ་ས། གཞན་པ་གཅིག་དེ་ལ་ར་ཁུ་རེད། འདི་པོར་སི་ལིན་རེད། ཨ་ལས། པོར་སི་ལིན་ཞེས་རེད། འདི་བཟོས་སོང་ན་འཇམ་པོ་འཇམ་པོ་ཆགས་རེད། ཨ་ལས། བཙོས་འོ་བ་བཙོས་སོང་ན་འདི་དཔེ་འཇམ་པོ་ཆགས་རེད། འདི་ཆགས་རེད། འདི་དག་པ་ཞིག་རེད་འདུག་ཨ། ངས་རེད་དེ་མཉམ་དུ་རྩིས་བྱས་ཡོད་མ་རུ་ཡོད། འདམ་ནི་རང་འཇགས་རེད་པས། འཇིམ་པ་རེད་པ། ཨ་ལས། འདི་འདུག་ཨ། ལ་རང་འཇགས་དེ་འདུག་ཨ་ལས། འདི་པོར་སི་ལིན་ལས་རེད་ཟེར་བ་རེད། ཨ་ལས། ང་ལ་རྨ་བྱའི་འདམ་པ་གཞན་པ་ཞིག་ནི་ནག་པོ་ཞིག་རེད། ཨ་ལས། འདི་ལ་ཁ་ས་ར་ཁུ་ལས། ར་ཁུ། ར་ཁུ་ལས་ཟེར་བ་གཞན་པ་ཞིག་ཨ་ཧ། ཨ་ལས། ད་དཀོན་མཆོག་འདི་དཀོན་མཆོག་འདི་ཧང་སང་ཡ་ཞིག་འདུག་ད་དེ། ཤོག་གུ་བྱས་ཏེ་ཁྱོད་དངོས་གནས་ཐུན་མོང་མ་ཡིན་པ་རེད་ད། ད་ངས་ད་ལྟ་དེ་འདུག་ད་ཅིག་ཅིག་བྱས་ཙམ་ཙམ་ཁོ་ཚོ་ཡག་པོ་འདུག་དཀོན་མཆོག་སྟོན་པ་བཟོ་ཐུབ་ཀྱི་རེད་པས་ལབ་ན་ང་དེ་འདྲའི་ནང་ལག་པ་འཆང་གི་མེད་ལས། ང་དེ་འདྲའི་ག་གེ་ཤེས་ཀྱི་མེད་པ། ག་རེ་ད་ལྟ་གཅིག་ཟེར་ན་ཡག་པོ་ཆགས་ཀྱི་རེད། སུས་ཧ་གོ་རེད་ད་ལྟ། ཤེས་ཐུབ་མ་རེད། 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 ད་ལྟ་ཁོ་ལ་སྒྱུ་རྩལ་དེ་ཡར་རྒྱས་འགྲོ་སྲིད་ར་ད་དུང་རེད། ར། ཨ་ང་ལས། སྦྱང་ག་ཕྱིན་ཐིག་ཚད་ཚང་མ། ཨ་ལས་ད་ལྟ་དེ་ཐང་ག་གི་ཨེ། ཨ་ལས། ཨ་ཧ། ཨ་ལས། ཀ་ཁ་གང་བྲིས་དང་ཁྱོད། དེ་འདི་རོ། འདས་པའི་ཉ་རོ་དེ། ད་གིན་དུ་མ་འོངས་པའི་ཉ་བྱས་དེ། དེ་འདས་པའི་ཉ། འདི་འདི་རེད། འདི་ཤིང་གི་རྩ་བ། ཤིང་གི་རྩ་བ་རེད། ཤིང་གི་རྩ་བ། འདི་རྩ་བ་རེད་བ། ཨ་ལས། ཕ་ཟེར་ཁོ་འདི་གཏུབ་འདུག་བ། ས་བ་ནི་ཡ། ཁོ་ཡར་སྟོན་དུས་ཙམ་པ་ཐོན་ཡོང་གི་འདུག་བ། འདི་གཙང་མ་བཟོས། ད་ད་ལྟ་ངས་འདུག་བཟོས་ཤག་ག་རེ་བཟོས་གོ་མེད་ཧ་གོ་མེད། ད་ལྟ། ཨ་ལས། འདི་ངའི་སྒང་ཉལ་བསྡད་གོ་ད་ལྟ་ཁྱེད་ཧ་གོ་མ་རེད་དེ། ཁོ་ཉལ་བསྡད་གོ་ད་ལྟ། ཁྱོད་རང་ག་རེ་འགྲོ་ལ་ང་ནི་ཐོབ་ལྟ་ར་འདི་འགྲོ་རེད་ཤག་ཁ་ས། ང་ཚོ་ག་རེ་ཟ། ངང་ཤ། རྒྱ་མི་དེ་ཚོ་གཅིག་བཟོས་གི་མི་འདུག་ག་རེ་ཟ་དེ། སྐེ་ནག་ལ་སྐེ་ཡིན་ན་ཞིག་ལེགས་འདུག་ཨ་ཧ། ང་སེམས་ཟེར་ང་འདི་ངས་བྱས་ན་ང་འདི་གློག་ཞིག་བཟོས་གོ་མེད་འགྲོ་བསམ་འདི་ཡོད་རེད་བ། ཨ་ལས། དེ་པར་ར་དེ་ནས་ཡར་དེ་བྱས་གློག་ཆུང་ཆུང་ཞིག་དེ་སྤར་སོང་ན། དུ་བཟོས་པ་ཡིན་ན་འདྲ། དུ་བཟོས་པ་ཡིན་ན་ངས་ཧ་གོ། ད་ལྟ་ཁྱོད་ཧ་གོ་མ་རེད་བ། ཨོ་ཁེ། ཨོ་དེ་འདྲ་རེད། ད་ངས་ཀྱི་ད་ཅིག་སུ་ཁོ་རང་སུ་སྐད་ཆ་བཤད་ང་སུ་ཉི་མ་ཅིག་ཚུར་ལ་ཡོང་ང་དེ་འདྲ་ཆགས་འདོད་འདུག་ལབ་ཡོད་རེད། དེ་ག་ནས་འགྲོ་ཡི་དེ། ད་མ་རེད། ང་འགྲོ་ཡོང་མི་གཞན་པ་དེ་ཚོ་སྐྱེལ་ག་ཡོང་ང་། ཨ་ལེ་རེད། མཚམས་མཚམས་དེ་རྒྱུག་པ་ར་བོ་དེ་འདྲ་མཐོང་སོང་ནས་སྐྱེལ་གི་འདུག་ཨ་དེ་ཞག་ཞིག་རེད་ཁྱོད་ཚོ་ལ། ཞག་ཞག་རེད་ངས་དེ་ཚོ། ཨ་ལེ། དེ་འདྲ་མ་བྱེད་ནི། ཨ་འདུག་འདུག་འདུག་དེ། དེ་ལས་གཅིག་འདུག་དེ། དེ། ངའི་གཙང་མ་བཟོས། ཡེ། གཙང་མ་ངའི་གཙང་མ་ཨོ་ལིབ་ཀྱི་ར་ཤིང་དེ། ཨ་ལེ། ཨོ་ལིབ་ཤིང་དེ་ལས་ཀ་མང་པོ་བྱས་སོང་ན་ཁོ་དཀའ་ངལ་ཞེ་པོ་ཨེ་ལར་ཇི་ག་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཨ། ཨ་ལེ། ཨོ་ཅི་ངས་ཟམ་བཞག་རེད། ཨ་ལེ་ཨོ་ལིབ་དེ་ལ་ཨེ། འདི་རུ་གཅིག་དེ་དེ་ལས་འདུག་དེ། དེ། འདི་ངའི་གི་དགུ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 ་ཆེན་ཁོ་ཆེན་པོ་ཆགས་སོང་ཨ། ཤིང་གི་ཟེར་བ་ལ་དེ་རེད་བ། ཤིང་གི་ཟེར་བ། དེ་ད་ལྟ་ད་འདི་ང་ཚོས་ཕོར་པ་བཟོས་ན་ཞེ་པོ་ཡག་པོ་ཆགས་ཡོད་ད། ད་ལྟ་ལོ་ཕལ་ཆེར་ལྔ་འགྲོ་སོང་ཨ། ད་ལྟ་ཏོག་ཙམ་བཞག་གི། ཨ་ལེ། ད་ལྟ་ཏོག་ཙམ་བཞག་གི། ཉི་མ་གཅིག་ངས་ཁོ་ད་བེད་སྤྱོད་གཏོང་གི་མེད། ཁོ་ད་བཀོ་བཞག་གི་རེད་འདུག་ནས། ཨ་ལེ། དེ་ཅིག་བསམ་བློ་གཅིག་ཀླད་པ་ནང་གཅིག་འཁོར་གི་འདུག་ར་མཚམས་མཚམས། ཨ་ལེ། ག་རེ་ད་ག་རེ་ཟེར་བ་ཏན་ཏན་ཧ་གོ་མེད། ཨ་ལེ། ཤིང་འདི་སྒོར་སྒོར་བཟོས་པའི་དེ་ནི་ང་བསྡད་ཡོད་འདུག་བ། ཨ་ལེ། ཤིང་ད་ལྟ་རིལ་རིལ་བཟོས་ལས་ཀ་ཤིང་གི་ལས་ཀ་བྱས་ང་བསྡད་ཡོད། ཨ་ལེ་ལེ་ལེ། ཨ་འདུག་འདུག་ཨ་འདུག་འདུག་ལེ་ལོ་ཨ་ལེ་ཚང་མ་བསྡད་འདུག་ཨ་ནི། ཚང་མ་ཡོད། ངའི་ལག་ཆ་ལག་ཆ་ནི་ཆ་ཚང་འདི་ན་ཡོད། ངའི་ལག་ཆ་ཚང་མ་འདི་ན་ཡོད། ཨ་ལེ་ཤིང་ག་ཅེ། ཤིང་དང་ལྕགས་དང་། ཨ་ལེ། ཝེ་དེ་གསང་བ་ཞུ་འདུག་ད་གི་དཀོན་མཆོག་གསུམ། ཁོང་ཚོ་ག་ཟེར་དེ་ངའི་གི་ནང་དེ་ནང་ལ་འདི་མི་ཁོང་ཚོ་མི་ཚང་མ་ལ་ཡོད་ར་ཅ་ལག་ར་མ་ལ་སྟོན་གི་འདུག་བ། གསང་བ་དེ་གསང་བ་ཧ་གོ་ཚ་སུ་ཨ་ལེ། འདི་ལྕགས་ཐུབ་པའི་རེད། འདི་ཤིང་ཐུབ་པའི་རེད། འདི་ནི་ཨ་ཁུ་བུ་ཡ། ཨ་ལེ་གློག་ཏུ་བཙུགས་འདུག་བ་ནི། ཝའོ། འདི་བྱས། ཨ་ནི་དེ་ནི་བུ་ལོན་རེད་བུ་ལོན། ཨོ་བུ་ལོན་ནོ། གློག་གི་བུ་ལོན་དེ་རེད། ཨ་ལེ། ཇེ་མིན་ག་ཞུ་ར་དེ་ཚང་མ། ཨོ་དེ་བྱས། ཨ་ནི་འདི་ད་ལྟ་ཤིང་ག་བོ་ལ་ཏུ་བས་ཞེས་པ་དེ་རེད། ཨོ་དེ་རེད། ཕ་གི་རྒྱབ་ལོགས་དེ་ཚ་ལག་ཆུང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 ་རྒྱབ་པའི་ཅིག་པོ་ཆུང་ཆུང་ཆུང་། ཨ་ལེ་ལེ་ལེ། དེ་ཚང་མ་དེ་ཡ་རེད། ད་ཚ་ལག་རྒྱབ་པའི་ཆེན་པོ་དེ་ནི་བསྡད་འདུག་ཨ། ཨ་ལེ། དེ་ཚང་མ། ཨ་ནི་མི་འཕྲུལ་ཆས་ཚ་ཚ་འདུག་ཨ་ཁྱོད་ལ་ལས་ཀ་བྱེད། ཚང་མ་ཡོད་རེད། འདི་ནང་ལོགས་ཚང་མ་ལ་ཤིང་ལས་ཀ་བྱེད་ཀྱི། རྒྱུ་ཆ་རྐྱང་རྐྱང་། ཨ་ལེ་དེ་ཚོ་ལག་ཆ་དང་དེ་རེད་དོ། ཨ་ལེ་གྲི་རྣོ་བོ་བྱས་ལ་སོགས་པ་དེ་ཚོ་རེད་ད་རེད། ཨ་ལེ་དེ་དེ་རེད། དེ་ཚོ་དེ་རེད། ལྕགས་དེ་འདྲ་གཏུབ་དུས་ཙམ་པ་ལྕགས་གཏུབ་ཚར་སོང་ན། འཇམ་པོ་བཟོས། འཇམ་པོ་བཟོས་གཏུབ་སོང་ད་རོ། ཚིག་ལ་ནི། དེ་བྱས། འདི་ཚོ་ཤིང་ལ་ད་རེད། ཨ་ལེ། དེ་ལྕགས་ག་ཡོང་གི་མ་རེད། དེ་རེད་དོ། དེ་ལ་དེ་བོད་པའི་གི་གཅིག་ཏོ་དེ། དེ་ངས་ཉེས་པ་ཐོབ་ཤི་རེད། ག་རེ་རེད། དེ་ཆུ་ཚོད་ཆུ་ཚོད་བྱེད་རག་སོང་ཨ། ང་སུད་སི་ལ་ནས་ཡིན་པ་ཡོད་དེ། མི་ལས་རོགས་གཞན་དོན་ག་ནས་ཐོན་ན་ཅན་ནས། ཆུ་ཚོད་དེ་ཆག་སོང་ངས་ད་ག་ཞིག་དེ་ག་ལ་འགྱིག་ཞུ་རེད། ཨ་ལེ། འགྱིག་ཞུ་དེ་གི་ད་ཆུ་ཚོད་ཚོད། དུ་དུ། ད་ག་ཞུ་ད་ག་ཞག་ཞིག་ཡོད་དེ་ག་མི་སེམས་འདི་འགྱིག་ད་དེ་ནང་མཐོང་དེ། དེ་ཤ་ཁོང་ཚོ། ཨུར་ཏི་དེ་ཤ་ཤ་ཨུར་ཏི་ཁ་ཤས་རེད་དེ། ཨུར་ཏི། ཨུར་ཏི། ཁ་ཤས་རེད། ཨུར་ཏི་མཚམས་མཚམས་དེ་ཡོང་གི་འདུག་ག་རེ་ནས་ཅིག་ལས་ཀ་བྱས་རོགས་ཕན་ཐོགས་རེད། ག་རེ་ནས་རོགས་དེ་ཅིག་ངས་ཚང་མ་ཕན་ཐོགས་རེད་ལབ་ཅིག་ཨ་ལེ། ཚང་མ་ད་ཕན་ཐོགས་མི་འདུག་ཚང་མ་ད་གད་སྙིགས་འདྲ་བོ་ཆགས་ཀྱི་འདུག་ཨ་རེད། ཨ་ལེ། ཨུར་ཏི་དེ་ཕན་ཐོགས་རེད། ད་དེ་མཚམས་མཚམས་ཁོ་ཚོ་མི་ཁ་ཤས་ཡ་དེ་ཅིག་ཨ་ཧ། ཚེམ་བུ། ཚེམ་བུ་ས་ཤུགས་ཤིང་དེ་ཤིང་ཟེར་ནས་དེ་ཤུགས་ཀྱི་ཅ་ལག་འདྲ་བོ་དེ་འདྲ་ཁྱེར་སླེབས་སོང་ན། འདི་བྱས་ན་ངེད་ཀྱིས་ད་ལྟ་ཁྱེད་རང་ལ་ཐེངས་གཅིག་གཞན་པ་ཞིག་འཐེན། ད་དུང་ཡོད་ར་བསྟན། ངེད་ཀྱི་ལས་ཀ་མ་རེད། ཨ་ནི། ངེད་ཀྱི་ལྕགས་ཐབ་འཐེན། ལྕགས་ཐབ་ཟེར་ན་དགུན་ཁ། དགུན་ཁ་འདི་འདིར་བས། འདི་འདིར་བ་ག་རེ་ཟ། ཚ་བོ་བཟོས་སོ་སོ། ལྕགས་ཐབ། ལྕགས་ཐབ་ཨང་། ཁྱོད་བཟོ་རྒྱུ་རེད། མ་རེད། འདི་ཉི་མ་འདི་ཡི་སན་ཏི་པུ་ལི་ལ་སི་ནི་མ་གཅིག་གི་ནང་ལོགས་ཀྱི། སན་ཏི་པོ་ལི་ཁོ་རང་གི། ཨ་མ་མ། སི་ནི་མ་ཡིན་དེ་རེད་བ། ཨ་ལེ། ཞེ་ན་ལ། འོ་དེ་གོ་ཐོས་སྟོན་ས་ཆེ། ཁོ་དེ་དེ་ཤིང་བླུགས། དེ་ཤིང་བླུགས། ཨ་ནི། དེ་དེ་ཡར་ནས་མེ་དུ་བ་དེ་དུ་བ་ཡར་བཏང་ན་ལེ། དེ་ཚ་བོ་ཚ་བོ་དེ་གི་དོ་དེ། ཨ་མ། ཨ་ལེ། དེ་ག་རེ། ཡིག་ཆ། འདི་ཡིག་ཆ། ཨ་ལེ། དེ་འདི་རྙིང་པ་རང་རེད་མ་གཏོགས་དེ་དེང་སང་བཟོ་མཁན་ཡོད་མ་རེད་བ། ཨ་ལེ། ཕྱི་ལོ་1900 Maison fondée en maison ལབ་དུས་ཙམ་པ་བཟོ་མཁན་དེ་ཁོ་ཚོ་ཕྱི་ལོ་1893ཡོད་རེད་དོ། 1893. Wow. ཁོ་འདི་པར་དེ་ཁོ་ཚོ་ག་ཚོད་བཏོན་ཡོད་ན་གང་ཤེས། འདི་སི་ཌི་ནམ་བར་བཞི་པ་རེད་དོ། ཨ་ལེ། དངོས་གནས་ལྕགས་ཁོ་རང་རེད་པ། བེད་ཁོ་རང་། ཕོན་ཕོན་དེ་ལས་ལྕགས་མ་རེད། ཕོན་དེ་ལས། ཕོན་དེ་ལས་དུས་ཙམ་པ་ལྕགས་མ་རེད། ག་རེ། ལྕགས་མིན་ན་ག་རེ། འདི་ལྟ་ལྕགས་ལ་དུས་ཙམ་པ་འདི་ན་ཕོན་དེ་ལས་དུས་ཙམ་པ་འདི་བ་ག་ཚོད་འདི་ལྕགས་འདི་འདྲས་འདི་འདྲས་ཁོ་འདི་ན་ལྕགས་ལ་དུས་ཙམ་ན་ལྕགས་ལ་འདི་ན་མེ་ཚ་ཏོག་ཙམ་ཁོ་ཞུ་འགྲོ་གི་རེད། ཨ་ལེ་ནི། འདི་ཞུ་གི་མ་རེད། ཕོན་དེ་ལས་དུས་ཙམ་ཁོ་ཚ་བོ་ཆགས་ནས་ཚུར་རི་ཕི་ལེག་ཚུར་ཁྲིད་གི་རེད། ཕོན་དེ་ལ་དེ་ག་རེ་ལབ་ཡོད་ངས་ཚིག་འདི་ཧ་གོ་མེད། ལྕགས་ཁོ་ལྕགས་རེད་འདི་ལོ། ཨ་ལེ། འདི་ལྕགས་རེད་བ། འདི་ལྕགས་རེད། ཨོ་ཁེ། འདི་ངས་མ་གི་འདི་རེད། འདི་ཐབ་ནང་བླུགས་ན་ཁོ་དམར་དམར་པོ་དམར་པོ་ཆགས་རེད། ཨ་ལེ། འདི་ཆགས་མ་རེད། I see, see. Okay, okay. འདི་གོང་ཁ་བེད་སྤྱོད་གཏོང་དགོས་ར། དུག་ལོག་ཡོད་རེད། གོང་ཁ་བེད་སྤྱོད་གཏོང་དགོས། གོང་ཁ་ངས་འདི་བེད་སྤྱོད་གཏོང་གི་ཡོད། འདི་ཁ་ཤས་ཉར་འདི། འདི་ཉར་ང་བཙོང་ཡ་རེད། ནི་དོན་དུ་སྙིང་རུ་བཏང་ཡིན་ཟེར་ད་ཁྱེད་རང་གིས། 1893ལ་རོ། 1993། ཨ་མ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 ། ཡ་ད་ཡག་པོ་དཔེ་བྱུང་སོང་། ད་ཁྱེད་རང་གི་ལས་ཀ་དེ་ངས་སྤྱི་བཏང་མགོ་ཚོས་སོང་ར། ད་སྤྱི་བཏང་འདི། གཞན་དག་འགྲེལ་བཤད་རྒྱག་ཡོད། མེད་ན་ང་བི་ཌིའོ་མཚམས་བཞག་ཡིན། ད་ལྟ་ཆུ་ཚོད་1འགྲོ་བ་ལ་སྐར་མ་4འདུག་ད། དམིགས་བསལ་གྱི་འདྲ་འདྲ་ཡོད་ན་ད་ཁོ་རང་ཚོ་ཁྱེད་རང་ཚོ་ད་ཕ་གི་མི། ད་རྡོ་རྗེ་ལགས་ཕར་ཚུར་ཕེབས་ད་ཕ་གི་འོ་འདི་ཁྲིད་དུ་ལ་འདི། འོ་འདི་འདི་འདི་འོ་འདི་ལ། ཁྱེད་རང་ཚོ། ཡ་ཨ་ནི། གལ་སྲིད་ད་ཁྱེད་རང་གི་འདི་ད་ལྟ་བར་དུ། འདི་ཚང་མ་ད་སོ་སོའི་གསར་གཏོད་རེད་བ། ཁྱེད་རང་སྒྱུ་རྩལ་བ་ཅིག་རེད་བ། You are an artist. སྒྱུ་རྩལ་བ་ཞིག་ཡིན་དུས། ང་ཚོ་བོད་པའི་གི་རིགས་དེ་འདྲས་ད་སྒྱུ་རྩལ་ལ་སྤྱིར་བཏང་མཐོང་ཞེ་དྲག་མི་འདུག་བ། ད་དེང་སང་ཏོག་ཙམ་སླེབས་བསྡད་ཀྱི་འདུག་བ། སོང་ཙང་ཁྱེད་རང་འདི་ངོས་ནས་ཡང་སྒྱུ་རྩལ་སྦྱང་འདོད་ཡོད་མཁན་དང་སྒྱུ་རྩལ་ལ་སྤྱིར་བཏང་སྦྱང་ཡས་གང་ཡང་ཡོད་མ་རེད་ད། སྦྱང་ཡས་ཡོད་རེད། ང་ཚོ་ཁོ་ཚོ་ད་ལྟ་ཅིག་དཔེར་ན་ཆ་བཞག་ན་ང་ཚོ་བོད་པའི་གི་དེ་ནང་བརྩིས་ཟིན་ན་ལྷ་བྲིས་པ། སྟོན་པ། ལྷ་བྲིས་པ་ཅིག་སྟོན་པ་ཅིག་བྲིས་པ་རེད་ཅིག་ད་ཁོ་རང་ཚོ་སྟོན་པ་ཅིག་བཞེངས་པ་ཡིན་པ་ཅིག་བཞེངས་པ་ལ་སྒྱུ་རྩལ་བ་མ་རེད་བ་ཁོ། མ་ཅིག་ཡིན་ན་ད་དེ་འདྲའི་འདྲ་བོ་ཞིག་རེད་བ། རི་མོ་སྦྱང་བ་རེད་བ། ཁོ་སྦྱང་དུས་སྦྱང་གི་རེད་བ། སྦྱང་དུས་ལ་ཙམ་པ་ཁོ། སྟོན་པ་འདུག་ཟེར་ང་ཚོ་འདུག་བྱས་པ་ད། དགེ་རྒན་སུ་ཡིན་མིན་ང་ཚོ་ཧ་གོ་འདུག་ད་ཁོ་རྒན་ལགས་ཅན་འདི་བྲིས་སྟངས་འདི་འདྲ་བྱས་རྒན་སུ་རེད་ལ། འདི་གཅིག་པ་གཅིག་རྐྱང་གི་ད་ལྟ་གི་རི་མོ་ད་ལྟ་བྲིས་མཁན་དེ་ཚོ་བྱས་ཙང་ཁོ་ཚོ་སློབ་གྲྭ་ནང་ཐོན་གྱི་རེད་བ། སློབ་གྲྭ་ནང་འགྲོ་བྱས་སློབ་གྲྭ་ནང་ཚུར་ཐོན་ད། དེང་དུས་ཀྱི་ཕྲུ་གུ་དེ་ཚོ་མང་པོ་ཞིག་སློབ་གྲྭ་འདྲ་མ་འདྲ་འགྲོ་གི་འདུག་བ། སློབ་གྲྭ་འདྲ་མ་འདྲ་འདུག་རི་མོ་བྲིས་སྟངས་ཁོ་ར་འདུག་བལྟས་པ་ད། ཁོ་སློབ་གྲྭ་དེ་ནས་ཐོན་ཤག་ཁོ་སློབ་གྲྭ་དེ་ནས་སློབ་གྲྭ་གཅིག་ནས་ཐོན་མཁན་ཚང་མ་འདྲ་བོ་འདུག་ཨ། མི་ཕ་གིའི་དགེ་རྒན་དེ་མི་གྲུ་བཞི་བྲིས་ལ་སོང་ཚང་མ་གྲུ་བཞི་བྲིས་འདུག་ཨ། ཨ་ནི། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ཁྱོད་དེ་ནས་བཅད་མ་ར། ཡ་མ་ར། དེ་ཁྱོད་རང་རང་གི་རང་སྟོབས་ཀྱིས། ང་རང་ད། སོ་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 གཅིག་བྱས་གཅིག་གསར་བ་ཞིག་རྙེད་དགོས་ཀྱི་འདུག་བ་བྱེད་སྟངས་དེ། ཁྱེད་འདི་འདྲས་ཀྱི་སྒྱུ་རྩལ། དེ་འདྲས་ཅིག་རི་མོ་བྲིས་དེ་བསམ་བློ་བཏང་དེ་རྨི་ལམ་ནང་ལ་འཁོར་ཡང་སང་ཉིན་དེ་ལ་རྨི་ལམ་ནང་ལ་གང་འཁོར་བ་དེ་བེད་སྤྱོད་གཏང་གི་ཡོད། མཚམས་མཚམས་ཡོང་གི་འདུག་ཨ་ལས། མཚམས་མཚམས་ཡོང་གི་འདུག་ཁྱད་པར་འགྲོ་དེ། ཁྱད་པར་དམིགས་བསལ་གྱི་འགྲོ་གི་མི་འདུག་གང་ཟེར་གཉིད་ལམ་ནང་སླེབས་རྒྱུ་དེ་ཚོ་ཁོ་འདིར་བ། སོ་སོ་དངོས་གནས་ཀྱི་བསམ་བློ་བཏང་རྒྱུ་གང་ཡང་མ་རེད་བ། ཁོ་དེ་འདྲ་ཞིག་སླེབས་ཕྱིན་རེད་བ། ཨ་ནི་མཚམས་མཚམས་ཅིག་ར་བཟི་བ་འདྲ་བོ་དེ་འདྲའི་འདྲ་བོ་རིགས་ཤིག་འདུག་ཨ། ག་དེ་ར་བཟི་རྒྱུ་དེ་འདྲ་དང་ཨ་ནི་ཅིག་གི་ངས་ཀྱང་ཐ་མག་ཉལ་ཐ་འཐེན་མཁན། ཨ་ནི་ཁོ་ཚོ་སྐད་ཆ་བཤད་ར་བཟི་མཁན་དེ་ཚོ་སྐད་ཆ་བཤད་ཙང་ཙང་ཞེ་པོ་བཤད་ཀྱི་འདུག་ཨ། ཞེ་པོ་བྲིས་ཀྱི་འདུག་ཨ། སང་ཉིན་ཞོགས་ཀས་དེ་ད་ཡག་པོ་ཞིག་ད་ག་རེ་བྱས་ནས་བྲིས་ན་ར་ཞིག་ཨ་ལེ། ཡ་ཐུགས་རྗེ་གནང་། Thank you so much. ཐུགས་རྗེ་གནང་། ང་དགའ་པོ་བྱུང་ལོ། ཡ།